རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་ཚེ་བརྟན་ཡིན། ད་ལྟ་VOA་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་དང་རླུང་འཕྲིན་གཅིག་གྱུར་གཏོང་བའི་ཀུན་གླེང་གི་ལས་རིམ་འགོ་འཛུགས་བྱེད་རྒྱུ་ཡིན། ཐེངས་འདིའི་ལས་རིམ་ལ་སྲིད་སྐྱོང་བློ་བཟང་སེང་གེ་མཆོག་ལ་བོད་རྒྱའི་འབྲེལ་མོལ་དང་རང་ལུས་མེར་སྲེག་བཙན་བྱོལ་བོད་གཞུང་གི་གནས་སྟངས་སོགས་གནད་དོན་སྣ་མང་ཞིག་ལ་བཅར་འདྲི་བྱས་པ་ཞིག་སྟོན་རྒྱུ་ཡིན། གཤམ་ལ་ཐེངས་འདིའི་གསར་འགྱུར་ཕྱོགས་བསྡུས་ལ་གཟིགས་རོགས་གནང་། ང་ཚོའི་ལས་རིམ་གསན་མཁན་གཞིས་བྱེས་བོད་མི་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདིའི་ནང་ལ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་མི་རི་ཀའི་ནུབ་བྱང་མངའ་སྡེ་ཨོ་རི་གོན་གྱི་གྲོང་ཁྱེར་པོར་ལེན་གྱི་ནང་ལ་ཁོར་ཡུག་ཚོགས་ཆེན་གྱི་ཉི་མ་གསུམ་གྱི་འདིའི་ནང་ལ་གསུང་བཤད་གནང་བའི་གནས་ཚུལ་དང་། ཡང་པོར་ལེན་ས་གནས་ཀྱི་བོད་མི་གཙོས་པའི་མང་ཚོགས་ལ་བོད་ཀྱི་ཆོས་དང་རིག་གཞུང་དང་དེ་བཞིན་སྲིད་དོན་བཅས་ཀྱི་སྐོར་ལ་བཀའ་སློབ་ཟབ་མོ་སྩལ་བའི་གནས་ཚུལ་དང་། དེ་བཞིན་ཝི་སི་ཀོན་སིན་མངའ་སྡེའི་གྲོང་ཁྱེར་མེ་ཌི་སན་གྱི་ནང་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་ཁག་དབུ་འཛུགས་གནང་བའི་གནས་ཚུལ་སྐོར་སོགས་ཞུ་རྒྱུ་ཡོད་པས་རིམ་པས་གཟིགས་རོགས་གནང་། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ་གཙོ་བོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཨ་མི་རི་ཀའི་ནང་མཛད་འཕྲིན་གྱི་གནས་ཚུལ་ཁག་སྙན་སྒྲོན་ཞུ་རྒྱུ་ཡིན་པའི་ཐོག་མར། པོར་ལེན་གྲོང་ཁྱེར་གྱི་ནང་ལ་དམག་ཞབས་ཟུར་པའི་དྲན་རྟེན་གྱི་ཚོགས་ཁང་ཆེན་མོ་འདིའི་ནང་ལ་འཛམ་གླིང་ཀུན་ཁྱབ་ཀྱི་འགན་འཁུར་དང་རྒྱལ་སྤྱིའི་ཁོར་ཡུག་སྲུང་སྐྱོབ་ཀྱི་བརྗོད་གཞིའི་ཐོག་ལ་ཉི་མ་གསུམ་གྱི་ཚོགས་ཆེན་འདིའི་ཐོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་གནང་བའི་སྐབས་ལ་ཕྱི་རྒྱལ་གྱི་མི་རིགས་10000་ལྷག་ཙམ་ཞིག་འདུ་འཛོམས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཇལ་དར་ཕུལ་གནང་སྟེ་གུས་བཀུར་གྱི་རྣམ་པ་དམིགས་བསལ་ཞིག་བཏོན་ཡོད་པའི་སྐོར་ལ། འདི་གའི་ལས་བྱེད་པད་མ་རྡོ་རྗེ་ལགས་ཀྱིས་གྲོང་ཁྱེར་པོར་ལེན་ནས་བཏང་པའི་གནས་ཚུལ་དེ་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་གིས་ཨ་མི་རི་ཀའི་མངའ་སྡེ་ཨོ་རེ་གོན་གྱི་གྲོང་ཁྱེར་པོར་ལེན་ཌི་ནང་དུ་ཉི་མ་གསུམ་གྱི་རིང་ཁོར་ཡུག་གི་ཚོགས་ཆེན་ཞིག་གི་སྟེང་དུ་མཉམ་ཞུགས་གནང་སྟེ། འགྲོ་བ་མིའི་རིན་ཐང་ཆེད་གོང་མཐོར་གཏོང་བ་དང་། དེ་བཞིན་དུ་འཛམ་གླིང་གི་ཁོར་ཡུག་སྲུང་སྐྱོབ་བྱེད་པའི་ཐད་ནས་མཁས་པ་མང་པོ་ཞིག་ལྷན་དུ་བགྲོ་གླེང་གནང་བ་དང་། དམིགས་བསལ་གྱིས་མང་ཚོགས་ལ་བཀའ་སློབ་རབ་དང་རིམ་པ་ཞིག་སྩལ་པ་རེད། ཁོར་ཡུག་ཚོགས་ཆེན་གྱི་བགྲོ་གླེང་དང་༸གོང་ས་མཆོག་གི་འགྲོ་བ་མིའི་བཟང་སྤྱོད་གོང་འཕེལ་གཏོང་བའི་གསུང་བཤད་ལ་ཉན་མཁན་12000་ལྷག་གིས་༸གོང་ས་མཆོག་ལ་བཀའ་དྲིན་རྗེས་དྲན་མཚོན་བྱེད་ཀྱི་ལྷ་རྫས་ཁ་བཏགས་དཀར་པོ་རེ་ཕུལ་ནས། ཚོགས་ཆེན་དེ་གཟའ་སྤེན་པའི་ཉིན་པོར་ལེན་ནང་དུ་མཇུག་བསྒྲིལ་བ་རེད། Common experience and use common sense. ༸གོང་ས་མཆོག་གིས་ང་ཚོས་སྤྱིར་བཏང་བའི་ཉམས་མྱོང་དང་ནམ་རྒྱུན་བརྟག་དཔྱད་བྱས་པའི་གྲུབ་འབྲས། ཚན་རིག་ཞིབ་འཇུག་བྱས་པ་བཅས་གོ་བ་ཡིན་ན། སློབ་གསོ་བརྒྱུད་ནས་ངེས་པ་རྒྱུད་ལ་འཇགས་པ་དང་། རྒྱུ་མཚན་ངེས་གཏན་རྙེད་ཐུབ་པ་ཞིག་ནི། སེམས་པ་བཟང་བོ་བྱ་རྒྱུ་ནི་བདེ་སྐྱིད་ཀྱི་གཞི་མ་དེ་ཡིན་ཞེས་གསུངས་ཡོད། གཟའ་སྤེན་པའི་ཉིན་གྱི་ཕྱི་དྲོར་༸གོང་ས་མཆོག་གིས་འཛམ་གླིང་ཁོར་ཡུག་གི་ཆེད་དུ་སེམས་ཤུགས་བསྐྱེད་པ་ཞེས་པའི་བརྗོད་གཞིའི་སྟེང་མང་ཚོགས་ལ་གཏམ་བཤད་གནང་བ་རེད། གཏམ་བཤད་གནང་ཁར་གློག་བརྙན་འཁྲབ་ཁྲིད་པ་གྲགས་ཅན་ཌེ་རོན་ཨ་རོ་ནོ་ཧྥི་སི་ཀིས་༸གོང་ས་མཆོག་ལ་དགའ་བསུ་ཞུས་ཤིང་། ཨ་རིའི་གྲོས་ཚོགས་འཐུས་མི་རོབ་བྷི་ལོ་མེ་ནེ་ཝེར་ཡིས་མང་ཚོགས་ལ་༸གོང་ས་མཆོག་ངོ་སྤྲོད་གནང་བ་རེད། ༸གོང་ས་མཆོག་གིས་ད་རུང་ཆོས་ལུགས་དང་མ་འབྲེལ་བའི་ཡ་རབས་བཟང་སྤྱོད་ནི་སློབ་གྲྭ་ཆུང་བ་ནས་ཆེ་བའི་བར་བསླབ་དགོས་པ་ཞིག་ཡིན་པ་དང་། དེའི་དཔེ་དེབ་རྩོམ་སྒྲིག་གི་ཐད་ལས་ཀ་བྱེད་བཞིན་པ་ཡིན་ལ། དེ་ནི་ཆོས་ལུགས་རིས་མེད་ལ་བརྩི་འཇོག་དང་། ཆོས་དད་མེད་མཁན་རྣམས་ལ་ཡང་བརྩི་འཇོག་བྱེད་པའི་ལམ་ལུགས་ཤིག་ཡིན་ཞེས་གསུངས་ཡོད། དེ་བཞིན་དུ་གཟའ་སྤེན་པའི་ཉིན་གྱི་ཞོགས་པར་འཛམ་གླིང་ཀུན་ཁྱབ་འགན་འཁུར་དང་འཛམ་གླིང་ཁོར་ཡུག་ཟེར་བའི་བརྗོད་གཞིའི་སྟེང་བགྲོ་གླེང་གནང་བ་རེད། The lifestyle, so-called the developed countries. ༸གོང་ས་མཆོག་གིས་འཚོ་བ་སྐྱེལ་སྟངས་ཀྱི་ཐད་ནས་བཤད་ན། བཟོ་ལས་ཡར་ཐོན་ཅན་གྱི་རྒྱལ་ཁབ་དག་གི་ནང་དུ་མི་རེ་ལ་རླངས་འཁོར་རེ་དང་། ཡང་ན་ཁྱིམ་ཚང་རེ་ལ་རླངས་འཁོར་གཉིས་ལས་མང་བ་ཡོད་པས། རྒྱ་དཀར་ནག་གཉིས་བསྡོམས་ན་མི་དུང་ཕྱུར་2་ལྷག་ཡོད་པ་རེ་རེ་ལ་མོ་ཊ་རེ་དང་། འཛམ་གླིང་གི་མི་གྲངས་དུང་ཕྱུར་6་ལ་སླེབས་པའི་སྐབས་སུ་མི་མང་པོ་ཞིག་གིས་མོ་ཊ་ཉོས་པ་ཡིན་ན། གོ་ལ་འདིའི་སྟེང་མོ་ཊ་འཇོག་ས་ཡང་དཀོན་པོ་ཞིག་ཆགས་ངེས་ཡིན་པས། འཚོ་བ་སྐྱེལ་སྟངས་ལ་དོ་སྣང་བྱེད་དགོས་པའི་སྐོར་ནས་བཀའ་སློབ་སྩལ་ཡོད། བགྲོ་གླེང་འདི་ལ་མཉམ་ཞུགས་གནང་མཁན་གྱི་གྲས་སུ་མངའ་སྡེ་ཨོ་རེ་གོན་གྱི་ཁོར་ཡུག་ལྷན་ཚོགས་ཀྱི་ཚོགས་གཙོ་དང་། མངའ་སྡེ་ཨོ་རེ་གོན་གྱི་མངའ་སྡེའི་སྤྱི་ཁྱབ། ད་རུང་ཚན་རིག་པ་གཅིག་བཅས་མཉམ་ཞུགས་གནང་བ་རེད། ག་ཟེར་ད་ཐོག་མར་དབུ་འབྱེད་མཁན་དེ་ག་ཟེར་རེད། ཐོག་མར་སྲོལ་གཏོད་མཁན་དེ་ག་ཟེར་རེད། ༸གོང་ས་མཆོག་གིས་ལོ་ངོ་2000་ལྷག་གི་སྔོན་ལ་བྱོན་པའི་ཆོས་ལུགས་གསར་གཏོད་པ་རྣམས་ཀྱི་སྐབས་སུ་སྐྱེ་ཁམས་ཀྱི་གནད་དོན་གང་ཡང་མེད་པ་དང་། ཡིན་ན་ཡང་རྒྱ་གར་གྱི་གནའ་བོའི་ཆོས་ལུགས་ཀྱི་ནང་དུ་ཁོར་ཡུག་ལ་བརྩི་འཇོག་བྱེད་པ་དང་། ཉི་ཧོང་གི་ཆོས་ལུགས་སུ་ཡང་རང་བྱུང་ལ་བརྩི་འཇོག་བྱེད། ནང་ཆོས་སུ་ཡང་སྟོན་པ་བཅོམ་ལྡན་འདས་སྐུ་བལྟམས་ས་དང་སངས་རྒྱས་ས་ཞིང་དུ་གཤེགས་ས་ཚང་མ་ལྗོན་ཤིང་དང་འབྲེལ་བ་ཡོད་པར་བཤད་ནས། ཚང་མ་ཕན་ཚུན་བརྟེན་ཅིང་འབྲེལ་བ་ཡིན་པས། དཔལ་འབྱོར་དང་ཁོར་ཡུག་གཉིས་ཀྱང་གཅིག་ལ་གཅིག་བརྟེན་ཡིན་ཞེས་གསུངས་ཡོད། བགྲོ་གླེང་འདི་གི་སྔོན་ལ་༸གོང་ས་མཆོག་ནི་གསར་འགོད་པ་རྣམས་དང་མཇལ་འཕྲད་གནང་ནས་གཞི་རྩའི་དམ་བཅའ་དག་སྟེ། འགྲོ་བ་མིའི་བཟང་སྤྱོད་གོང་འཕེལ་གཏོང་བ་དང་། ཆོས་ལུགས་བར་གྱི་འབྲེལ་ལམ་ཡར་རྒྱས་གཏོང་བ། དེ་བཞིན་དུ་ཆབ་སྲིད་ཀྱི་འགན་དབང་དཀའ་ཞིང་སྤྲོ་བའི་ངང་རྩིས་སྤྲོད་བྱས་ཟིན་ན་ཡང་། བོད་ཀྱི་ནང་ཆོས་དང་ནང་པའི་རིག་གཞུང་སྲུང་སྐྱོབ་བྱེད་པའི་འགན་འཁྲི་མུ་མཐུད་དུ་འཁུར་ཡོད་ཅེས་གསུངས་ཡོད། གཟའ་སྤེན་པའི་ཉིན་གྱི་མཛད་འཆར་ཁ་སང་ནི་གྲོང་ཁྱེར་པོར་ཊི་ལན་གྱི་ནང་དུ་ཡོད་པའི་མི་འཕྲོད་པ་སློབ་གླིང་གིས་གོ་སྒྲིག་གནང་བ་དང་། མི་འཕྲོད་པ་སློབ་གླིང་གི་སློབ་སྤྱི་ཡང་སྲིད་རིན་པོ་ཆེ་ཡིས་ཁོར་ཡུག་ཚོགས་ཆེན་གྱི་མཐའ་མཇུག་ཏུ་གོང་ས་མཆོག་ལ་ཐུགས་རྗེ་ཆེ་ཞུས་ནས་སྐུ་ཚེ་ཞབས་པད་བརྟན་ཞིང་། གོང་ས་མཆོག་བོད་དུ་ཕེབས་ཏེ་བོད་ནང་གི་བོད་མི་རྣམས་ལ་ཡང་གོང་ས་མཆོག་གི་ཞལ་ནས་དངོས་སུ་གསུང་ཆོས་ཞུ་ཐུབ་པའི་གོ་སྐབས་ཤར་བའི་སྨོན་ལམ་བརྒྱབ་པ་རེད། ད་ལྟ་ང་རང་ཡོད་ས་གི་ཚོགས་ཁང་འདི་ནི་གོང་ས་མཆོག་གིས་འཛམ་གླིང་ཁོར་ཡུག་སྐོར་གྱི་ཚོགས་འདུ་ཚོགས་ས་གི་ཉིན་མཐའ་མ་དེ་ལ་གསུང་བཤད་གནང་ས་དེ་ཡིན་པ་དང་། འདི་གི་ནང་དུ་མི་སྟོང་ཕྲག་བཅུ་ཐམ་པ་ལྷག་གིས་གོང་ས་མཆོག་གི་བཀའ་སློབ་ལ་ཞིབ་པར་ཉན་པ་རེད། ཨ་རིའི་རླུང་འཕྲིན་ཁང་གི་པད་མ་རྡོ་རྗེ་ནས། ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཨ་མི་རི་ཀའི་ནུབ་བྱང་མངའ་སྡེ་ཨོ་རི་གོན་གྱི་གྲོང་ཁྱེར་པོར་ལེན་གྱི་ནང་ལ་མཛད་འཕྲིན་ཁག་མཇུག་བསྡོམས་མ་ཞུས་པའི་སྔོན་དེར། ས་གནས་བོད་མི་རྣམས་ཀྱིས་གསར་འཛུགས་བྱས་པའི་ནུབ་བྱང་བོད་རིགས་རིག་གཞུང་བསྟི་གནས་ཁང་དེ་དབུ་འབྱེད་དང་། བོད་མི་རྣམས་ལ་ཆོས་དང་རིག་གཞུང་དང་། ལྷག་དོན་དུ་བོད་ཀྱི་འདས་དང་ད་ལྟ་མ་འོངས་པའི་བཅས་ཀྱི་འབྲེལ་ཡོད་ཀྱི་སྲིད་དོན་གྱི་གནས་སྟངས་སྐོར་ལ་བཀའ་སློབ་ཟབ་མོ་སྩལ་གནང་ཡོད་པའི་སྐོར་གྱི་སྙིང་བསྡུས་ཤིག་གཟིགས་རོགས་གནང་། ཕྱི་ཟླ་5་པའི་ཚེས་12་རེས་གཟའ་ཉི་མའི་ཉིན་མོ་ས་གནས་བོད་མི་དང་ཁེ་ན་ཌ། དེ་བཞིན་ཉེ་འཁོར་ས་ཁུལ་ཁག་ནས་ཡོང་བའི་བོད་མི་དང་སོག་པོ་སོགས་མི་མང་སྟོང་ཕྲག་བརྒལ་བ་ཞིག་གིས་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཕེབས་བསུ་ཞུས་པའི་རྗེས་སུ། གྲོང་ཁྱེར་པོར་ལེན་ཌའི་ནུབ་བྱང་བོད་རིགས་རིག་གཞུང་ལྟེ་གནས་གསར་འཛུགས་ཟིན་པ་དེ་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དབུ་འབྱེད་མཛད་པའི་རྗེས་སུ། སློབ་ཕྲུག་ན་གཞོན་རྣམས་ཀྱིས་དགའ་བསུའི་གླུ་དབྱངས་ཕུལ་ཏེ་མཛད་སྒོ་དབུ་འཛུགས་གནང་ཡོད་པ་རེད། དེ་ནས་ས་གནས་བོད་རིགས་ཚོགས་པའི་ཚོགས་གཙོ་བདེ་ཆེན་ཕུན་ཚོགས་ལགས་ཀྱིས་གསུང་བཤད་ཀྱི་ནང་ལ། བོད་མི་རྣམས་ཀྱིས་རྒྱལ་བ་རིན་པོ་ཆེ་མཆོག་གི་ཐུགས་དགོངས་འཁྲུགས་གཞིའི་སྤྱོད་ཚུལ་མི་སྐྱིད་པའི་འགྱོད་བཤགས་སྲུང་སྡོམ་དང་། མགོན་པོ་མཆོག་གི་བཀའ་དགོངས་སྙིང་བཅངས་ཞུ་རྒྱུའི་ཁས་ལེན་དམ་བཅའ་ཕུལ་ཡོད་པ་རེད། བོད་རྒྱ་གཉིས་ཕན་དབུ་མའི་ལམ་གྱི་སྲོལ་བཟང་ལ་རྒྱབ་སྐྱོར་མཐའ་གཅིག་ཏུ་ཞུ་རྒྱུ་ཡིན། དེ་རྗེས་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བོད་མི་ཚོ་ལ་བཀའ་སློབ་གནང་སྟེ། བོད་ནི་མི་ལོ་སྟོང་ཕྲག་མང་པོའི་སྔ་རོལ་དུ་བོད་མི་རིགས་ཀྱི་སྤྱི་ཚོགས་རང་གི་སྐད་ཡིག་ཤན་འབྱེད་པའི་མི་རིགས་ཤིག་ཟུར་གསལ་ཆགས་ཡོད་པ་དེ་ནི་ད་བར་གནས་ཐུབ་པ་དེ་གཙོ་བོ་བོད་ལ་ཆོས་དང་སྐད་ཡིག་ཟུར་གསལ་ཡོད་པ་དེ་ཡིན་པས། ད་ཆ་བོད་མི་ཚོས་དེ་འདྲའི་ཆོས་དང་རིག་གཞུང་རྩ་ཆེན་དེ་རིན་ཐང་ཤེས་ཚོར་ཡོད་པའི་ཐོག་ནས་གཅེས་འཛིན་བྱེད་དགོས་པའི་བཀའ་སློབ་གནང་ཡོད་པ་རེད། ང་རང་ཚོའི་བོད་པའི་སྐད་ཡིག་ཅིག་ཟུར་དུ་ཡོད་པ་ཙམ་དུ་མ་ཟད་པའི། འདིའི་ནང་ལ་ཡ། བརྗོད་བྱ་དང་ནང་ཆོས་ཀྱི་ད་གཞུང་རྒྱ་ཆེན་པོ་ཞེ་པོ་ཅིག་ད་ཡོད་རེད། ད་བཀའ་འགྱུར་བསྟན་འགྱུར་བསྡོམས་ཡོང་དུས་ཙ་ནས་པོ་ཏི་300་ལྷག་ཙམ་ཡོད་རེད། ས་དེ་འདྲ་ཡིན་དུས། བོད་པའི་སྐད་ཡིག་ནང་ལ་ཡོད་བསྡད་པའི་ནང་ཆོས་ཀྱི་གཞུང་འདི་དེ་ཕལ་ཆེར་སྐད་ཡིག་གཞན་དག་ནང་ལ་དེ་འདྲའི་ཆ་ཚང་པོ་ཞིག་ཕལ་ཆེར་མེད་པའི་བཟོ་ཞིག་རེད། ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ཀྱི་སྲིད་དོན་གྱི་སྐོར་ལ་གསུང་སྐབས། བོད་སྤྱིའི་འཐབ་རྩོད་ཀྱི་ནང་ལ་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་བྱེད་དགོས་པ་གལ་ཆེན་པོ་དང་། རང་དབང་ཡུལ་དུ་ཡོད་པའི་བོད་མི་ཚོས་ཆབ་སྲིད་ལས་འགུལ་སྤེལ་ཕྱོགས་ཀྱི་ཐད་ལ། གཞིས་བཞུགས་བོད་མི་རྣམས་ལ་རེ་བ་དང་གོ་དོན་མ་ནོར་བ་ཞིག་སྤྲོད་དགོས་པ་དང་། ཁོང་ཚོའི་ཐོག་ལ་ཤུགས་རྐྱེན་ཇི་ཡོང་གི་ཐོག་ལ་བསམ་ཞིབ་ནན་ཏན་བྱེད་རྒྱུ་གལ་ཆེན་པོ་ཡིན་པ་ནན་བརྗོད་གནང་ཡོད་པ་རེད། ང་ཚོ་རང་དབང་ལུང་པའི་ནང་ལོགས་ལ་ངས་ཁ་སང་དུ་བ་བཤད་རྒྱུ་བྱུང་། ང་ཚོ་རང་དབང་ལུང་པའི་ནང་ལོགས་ལ་ཡ་ང་ཚོ་རང་དབང་ཡོད་རེད། ང་ཚོ་ཞེད་སྣང་བྱེད་དགོས་མ་རེད། གཅིག་པའི་སྐད་རུ་བརྒྱབ་ནས་དེ་འདྲས་བྱས་པའི་རྐྱེན་གྱིས་བོད་ནང་ལོགས་ལ་ཡ་གཅིག་རེ་བ་སྟོང་པ་དེ་འདྲས་སླེབས། གཅིག་ད་བས་གཅིག་དགའ་རོགས་འབྱུང་མི་འགྲོ་བསམ་པའི་བཟོ་འདྲ། ང་དེ་འདྲས་ཡོང་གི་མེད་འགྲོ་བསམ་ང་དོགས་པ་ཟ་གི། ད་དེ་འདྲས་ཀྱི་རེ་བ་སྟོང་པ་ཕ་གིའི་ཁ་དེ་འདྲས་ཀྱི་ཐོག་ནས་ཨེ་ནི་བོད་ནང་ལོགས་ནས་གཅིག་ཧ་ལས་པའི་ད་སེམས་ཤུགས་རེད། ཧ་ལས་པའི་ད་སྙིང་སྟོབས་རེད། དེ་འདྲ་བྱས་ཡོང་དུས། གྲུབ་འབྲས་ཁོ་རྒྱ་མིས་ཐོ་དམ་རུ་དང་དྲག་གནོན་ཆེ་རུ་དང་། ཨེ་ནི་ཏོག་སེམས་ཤུགས་ཡོད་མཁན་མང་པོ་ཅིག་ཨེ་ནི་འཇུས། ཨེ་ནི་གར་སོང་ཆ་མེད་ཕྱིན། ཨེ་ནི་སྡུག་ཤོས་ཅིག་བོད་ཀྱི་ཅིག་སྐད་ཡིག་དང་ཅིག་དེ་འདྲའི་གི་ཐོག་ལ་ཡ་ལས་འགུལ་རུ་བྱས་ནས་ཅིག་ཤུགས་རྒྱག་མཁན་དེ་ཚོའི་གྲས་དེ་ད་བར་སྐབས་ཅིག་ལ་དམ་དྲག་བྱས་ཡོང་གི་འདུག་ག། དེ་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་དོན་འཐབ་རྩོད་ཀྱི་ནང་ལ་རང་བཙན་དང་དབུ་མའི་ལམ་གྱི་གནད་དོན་སྐོར་ལ་གསལ་བཤད་གནང་གསལ། རང་བཙན་ང་ཚོ་ཐོབ་ཐང་ཡོད་རེད། དཔེར་ན་ང་ད་ངས་ཐེ་གི་ལ་བ་གི་དུས་རབས་བདུན་པ་བརྒྱད་པ་དགུ་པ་དེ་ཡིན་དེ་རྩོད་མེད་ཡོངས་གྲགས་རེད། དེ་ང་ཚོ་རང་བཙན་རེད་ཟེར་ཡ་དེ་ང་ཚོ་བོད་པས་ཁུངས་འཁྱོལ་ལ་མ་འཁྱོལ་གྱི་རྒྱུ་མཚན་གྱི་དྲང་པོ་མ་རེད། རྒྱ་ཡི་ཡིག་ཆའི་ནང་ལོགས་ལ་ཡ་དེ་དུས་བོད་རང་བཙན་བོད་རང་དབང་ཡིན་པ་དེ་རྒྱ་དང་འདྲ་མཉམ་ཡིན་པ་དེ་རྒྱ་ཡིག་ནང་གི་ཡིག་ཆའི་ནང་འདུག་ག། རྒྱ་མི་ཐང་ཧྲུའུ་ཟེར་བའི་ཡིག་ཆ་ཚོའི་ནང་ལོགས་ལ་ཡ་གསལ་པོ་ཆགས་འདུག་ག། ས་ད་དེ་རྩོད་མེད་ཡོངས་གྲགས་རེད་བ། ང་ཚོ་དེའི་ཐོབ་ཐང་ཡོད་རེད་བ། ད་ཐོབ་ཐང་ཡོད་རེད་དེ། ཡིན་ནའི། ད་ལྟ་ང་ཚོ་ད་ཅིག་སྲིད་བྱུས་བསྒྱུར་དགོས་ཀྱི་ཟེར་ཡ་བཟོ་འདྲ་དེ་འདྲའི་སྒང་ལ་ཕྱིན་པ་ཡིན་ན་ད་དེ་ཞེ་པོ་ཅིག་བསམ་བློ་བཏང་ན་མ་གཏོགས། སྲིད་བྱུས་བསྒྱུར་ཆོག་གི་རེད། སྲིད་བྱུས་བསྒྱུར་ནས་རང་བཙན་འཐབ་རྩོད་བྱེད་ཆོག་གི་རེད། རང་བཙན་འཐབ་རྩོད་བྱས་ན་འཐབ་རྩོད་ག་འདྲ་སེ་བྱེད་ག། སྔོན་ལ་ཨ་མི་རི་ཀས་མཚོན་པའི་རྒྱ་གར་གཞུང་གིས་མཚོན་པའི་རྒྱབ་སྐྱོར་བྱེད་ཀྱི་རེད་མ་རེད། དེར་བརྟེན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དངོས་ཡོད་གནས་ཚུལ་གཞིར་འཛིན་ཏེ་མེ་འཚིག་མེར་གཏུག་བྱེད་རྒྱུར་ཐག་གཅོད་བྱེད་རྒྱུའི་གནས་ཚུལ་བྱུང་རིམ་གྱི་བརྒྱུད་ནས། མཐའ་མ་བོད་དོན་ཐག་གཅོད་བྱེད་རྒྱུར་བོད་ཆོལ་ཁ་གསུམ་གཅིག་སྒྲིལ་གྱི་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་ཞིག་ཡོང་བའི་དོན་དུ་ཕན་ཚུན་གཉིས་སྨན་གྱི་དབུ་མའི་ཐབས་བྱུས་ཀྱི་ཐོག་ལ་དགོངས་བཞེས་གནང་ཡོད་ཚུལ་སྐོར་གསལ་བཤད་གནང་ཡོད་པ་རེད། ལོ་རྒྱུས་བྱུང་རིམ་རུ་འདུག་བྱས་ནས་ད་མཐའ་མ་དབུ་མའི་ལམ་ཟེར་ཡ་དེ་འདུག་སེ་གཏན་འཁེལ་བ་རེད། ཨ་ནི་ང་ཚོའི་བཙན་བྱོལ་གྲོས་ཚོགས་ནང་ལ་ཡིན་ནའི་སྔ་རྗེས་གོ་བསྡུར་བྱས་ནས་དངོས་གནས་དྲང་གནས་ཀྱི་ཅིག་ད་བསམ་བློ་དཔེ་རྒྱ་ཆེན་པོ་དངོས་ཡོད་གནས་ཚུལ་རན་པ་ཅིག་བསམ་བློ་བཏང་ཐུབ་མཁན་ད་ཚང་མ་ལོག་རྒྱབ་སྐྱོར་བྱེད་བསྡད་ཀྱི་ཡོད་རེད། འཛམ་བུ་གླིང་འདི་སྒང་ལ་ཡིན་ནའི་ད་རྒྱ་གར་གཞུང་གི་ཆ་བཞག་ན་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། ཨ་མི་རི་ཀ་གཞུང་གིས་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། དཔེར་ན་ཟླ་ཉིན་ང་འདི་ཨོ་བྷ་མ་མཇལ་རེད་གཞུང་ད་ག་མི་ཕོ་བྲང་དཀར་པོ་ནས་སི་ཊེ་ཊི་མེན་ཊི་ཅིག་བཟོས་བྱས་ཨ་ནི་དབུ་མའི་ལམ་ལ་རྒྱབ་སྐྱོར་ཡོད་ཅེས་ཐོན་སོང་ང་། ཡུ་རོབ་གྲོས་ཚོགས་ཆ་བཞག་ནས་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། ད་འདི་རྒྱ་མིའི་ངོས་ནས་ཆ་བཞག་ན་ད་འདི་བཤད་ཁག་པོ་ཞེ་པོ་ཆགས་ཀྱི་ཡོད་རེད། དེ་ལན་རྒྱག་ཁག་པོ་ཞེ་པོ་ཆགས་ཀྱི་ཡོད་རེད། ཁག་པོ་ཆགས་ཀྱི་ཡོད་པ་ཡིན་དུས་ཙང་ནས་ཤེས་ཀྱིན་ཤེས་ཀྱིན་ལ་ཏཱ་ལའི་ཁ་བྲལ་བ་ཟེར་ནས་ད་དུང་མུ་མཐུད་ནས་བཤད་ག་ཚོད་ད་མུ་མཐུད་ནས་བཤད་དགོས་ཡག་པོ་འདི་ཐུག་རེད་བ། འོན་ཀྱང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་ནག་གི་འགོ་ཁྲིད་གསར་པ་ཞི་ཅིན་ཕིན་ཕྲན་བུའི་བསམ་བློ་གུ་ཡངས་པའི་རྣམ་པ་ཡོད་ཚུལ་དང་། དེ་མིན་ཕྱི་ནང་གང་ས་ནས་བོད་དོན་གྱི་ཐོག་ལ་དོ་སྣང་ཇེ་ཆེར་འགྲོ་བཞིན་པ་སོགས་ཕྱོགས་མང་པོའི་ཤུགས་རྐྱེན་གྱི་འོག་ལ་བཟང་ཕྱོགས་ཀྱི་འགྱུར་བ་ཞིག་འགྲོ་སྲིད་པའི་རེ་གཞི་ཆེན་པོ་ཡོད་ལུགས་གསུངས་ཡོད་པ་རེད། བྱས་ཙང་ཀ་ཧུ་ཡང་ཕང་གི་བསམ་བློ་འདི་རྗེས་སུ་འབྲང་མཁན་ཅིག་བྱུང་པ་ཡིན་ན་ང་ཚོ་བོད་པའི་དཀའ་ངལ་འདི་ཏན་ཏན་སེལ་ཐུབ་ཀྱི་རེད། གཉིས་ཕན་གཅིག་གི་ཐོག་ནས་ཏན་ཏན་སེལ་ཐུབ་ཀྱི་རེད། དུས་ཚོད་འགྱུར་བ་ཏན་ཏན་འགྲོ་གི་རེད། རྒྱ་ནག་ལ་ཡང་ད་དམངས་གཙོའི་འགྱུར་བ་ཏན་ཏན་འགྲོ་གི་རེད། དེ་འདྲ་བྱུང་བའི་ཁ་ཐུག་ལ་ཡང་ཁོ་ག་ཡིན་ནའི་ཁོ་ཅིག་སྐད་བཤད་ཆོག་གི་རེད། ཁོ་མི་རིགས་འདྲ་མཉམ་རེད། སྔོན་མ་ཕུན་ཚོགས་དབང་རྒྱལ་གྱིས་རྟག་པར་ཟེར་གྱི་ཡོད། བོད་རྒྱ་བ་མ་རེད་ད། རྒྱ་དང་བོད་འདྲ་མཉམ་རེད། སྤུན་ཟླ་མི་རིགས་རེད། བོད་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ད་ཀྲུང་ཧྭ་རེན་མིན་ཀུང་ཧོ་གོ་ཟེར་ཡག་གི་འདིའི་ནང་ལ་ཡོད་རེད་མ་གཏོགས་རྒྱ་བ་མ་རེད་ད་ཟེར་ནས་ཕུན་ཚོགས་དབང་རྒྱལ་རྟག་པར་ཟེར་བསྡད་ཀྱི་ཡོད། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། མཐའ་དོན་དུ་ས་གནས་བོད་རིགས་ཚོགས་པའི་ཚོགས་གཙོ་བདེ་ཆེན་ཕུན་ཚོགས་ལགས་ཀྱིས་ད་རེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཆིབས་བསྒྱུར་དང་བཀའ་སློབ་བཅས་ཀྱིས་བོད་མི་རྣམས་ལ་སྐལ་བཟང་དགའ་ཚོར་ཧ་ཅང་ཆེན་པོ་བྱུང་ཡོད་ལུགས་གསུངས་ཡོད་པ་རེད། སྐུ་མདུན་ནས་ཕལ་ཆེར་ག་ཚོད་ཡག་པོ་ཁྱེད་རང་ཚོ་ཚོགས་ཁང་གྲ་འགྲིག་པོ་ཡག་པོ་འདུག་ཟེར་བཀའ་གནང་སོང་། ཨ་ནི་འདི་ག་ཚོད་རེད་དེ་བཞུགས་གདན་འཇགས་ཡ་གི་ལྷོད་ལྷོད་ཕྱིན་བཞུགས་གདན་འཇགས། ང་ཚོ་གི་ཁ་སོ་རེད། ཅིག་ཁ་སོ་ཆོས་འབྲེལ་ཅིག་ཞུ་ཡས་བྱུང་། ཡང་ང་ཚོ་བོད་ཀྱི་རྩ་དོན་གྱི་སྲིད་ཐོག་ནས་ཡང་བཀའ་མོལ་ཅིག་གནང་། བྱས་ཙང་ཚང་མ་ལྷོད་ལྷོད་ཅིག་བཞུགས་གདན་འཇགས་ནས་ཡག་པོ་ཞེ་དྲག་བྱུང་སོང་། རེད་དེ་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་མི་རི་ཀའི་ནུབ་བྱང་མངའ་སྡེ་ཨོ་རི་གོན་གྱི་ནང་ལ་ཕྱི་ཟླ་5་པའི་ཚེས་9་ནས་བཟུང་ཉིན་གྲངས་5་ལྷག་ཙམ་གྱི་རིང་ལ། མཐོ་རིམ་གཙུག་ལག་སློབ་གྲྭ་ཁག་ཏུ་སློབ་ཕྲུག་དང་མང་ཚོགས་ཁྲི་ཚོ་མང་པོར་ནང་ཆོས་དང་། བྱམས་སྙིང་རྗེ། ཞི་བདེ། ཀུན་ཁྱབ་འགན་འཁུར་དང་འཛམ་གླིང་གི་ཁོར་ཡུག་སྲུང་སྐྱོབ་དང་དེ་བཞིན་སྐྱེ་བ་སྔ་ཕྱིའི་གནད་དོན་སོགས་ཀྱི་སྐོར་ལ་བཀའ་སློབ་གསུང་བཤད་ཀྱི་མཛད་འཕྲིན་རྒྱ་ཆེ་ཞིག་བསྒྲུབས་པའི་རྗེས་སུ། བྱང་དབུས་མངའ་སྡེ་ཝིས་ཀོན་སིན་གྱི་གྲོང་ཁྱེར་མེ་ཌི་སན་དུ་ཞབས་སོར་འཁོད་དེ་མང་ཚོགས་གསུང་ཆོས་དང་དེ་བཞིན་བཀའ་སློབ་ཀྱི་མཛད་འཕྲིན་རྒྱ་ཆེ་ཞིག་དབུ་འཛུགས་གནང་ཡོད་པའི་སྐོར་ལ་འདི་གའི་ལས་བྱེད་པད་མ་རྡོ་རྗེ་ལགས་ནས་ས་གནས་ནས་བཏང་པའི་གནས་ཚུལ་དེ་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་གིས་གཟའ་མིག་དམར་ཉིན་གྲོང་ཁྱེར་མེ་ཌི་སན་གྱི་ཚོགས་ཁང་ཆེན་མོ་ཞིག་ཏུ་མི་3500་ལྷག་ལ་རྟེན་འབྲེལ་བསྟོད་པའི་གསུང་ཆོས་སྩལ་བ་རེད། ད་དེ་གང་ཞིག་གཟིགས་ཤིང་གསུང་བ་ཡི། མཁྱེན་དང་སྟོན་པ་བླ་ན་མེད། རྒྱལ་བ་རྟེན་ཅིང་འབྲེལ་བར་འབྱུང་། གཟིགས་ཤིང་འདོམས་པ་དེ་ལ་འདུད། བཅོམ་ལྡན་འདས་ལ་བསྟོད་ཕྱག་མཛད། བསྟོད་ཕྱག་མཛད་ཡག་གི་རྒྱུ་མཚན་དེ་བཅོམ་ལྡན་འདས་དེ་ཁོ་ན་ཉིད་ཀྱི་རྟེན་འབྱུང་ཇི་བཞིན་དུ་གཟིགས་པའི་ཆ་ནས་ཨེ་ནི་མཁྱེན་པ་བླ་ན་མེད་པ་དང་། རང་གིས་གཟིགས་པ་དེ་ཇི་ལྟ་བ་བཞིན་དུ་གཞན་ལ་འདོམས་པར་མཛད་མཁན་གྱི་ཡིན་པ་ཡིན་དུས་ཙང་ནས་དེའི་ཆ་ནས་སྟོན་པ་བླ་ན་མེད་པ་ཆགས་པ་རེད། ༸གོང་ས་མཆོག་གིས་གསུང་ཆོས་ཞུ་རུ་ཡོང་མཁན་རྣམས་ལ་གསུང་ཆོས་གནང་ཁར་སེམས་པ་བཟང་བོ་བྱེད་དགོས་པའི་བཀའ་སློབ་སྩལ་ཡོད། ༸གོང་ས་མཆོག་སྐུ་འཁོར་ནི་གསུང་ཆོས་གོ་སྒྲིག་བྱེད་མཁན་དང་གྲོང་ཁྱེར་མེ་ཌི་སན་གྱི་ཐག་ཉེ་རུ་ཡོད་པའི་ Deer Park ཟེར་བའི་ཤ་བའི་ཚལ་ནང་པའི་ཆོས་ཚོགས་སུ་བཞུགས་ཡོད་པ། གསུང་ཆོས་འདི་ནི་མི་3500་ལྷག་གིས་སྐྱབས་འགྲོ་འུར་འདོན་བྱས་ནས་མཇུག་བསྒྲིལ་བ་རེད། As long as sentient beings remain, until then may I too remain to dispel the miseries of the world. དེ་བཞིན་དུ་གཟའ་མིག་དམར་ཉིན་གྱི་ཕྱི་དྲོར་༸གོང་ས་མཆོག་གིས་མངའ་སྡེ་ཝི་སི་ཀོན་སིན་གྱི་ཉེ་འཁོར་མང་པོ་ཞིག་ནས་ཡོང་བའི་བོད་པ་2000་ཙམ་ལ་བླང་དོར་གྱི་བཀའ་སློབ་སྩལ་ཡོད། ༸གོང་ས་མཆོག་གིས་བོད་པ་རྣམས་ཀྱིས་ཆོས་དང་རིག་གཞུང་ལ་བདག་པོ་རྒྱག་རྒྱུ་དེ་རྩ་དོན་ཆགས་ཡོད་པ་དང་། དེ་བཞིན་དུ་ཆབ་སྲིད་ཀྱི་ཐད་ནས་བསམ་བློ་གཏིང་ཟབ་མོ་གཏོང་དགོས་ཞེས་གསུངས་ཡོད། ད་ང་ཚོས་རང་བཙན་རྩོད་ཀྱི་མེད་པ་དེ་འཛམ་བུ་གླིང་ཡོངས་གྲགས་ཆགས་བསྡད་པ་རེད། རྒྱ་ནག་གི་ཤེས་ཡོན་ཅན་མང་པོ་ཅིག་དང་ཁོང་ཚོ་འགོ་ཁྲིད་ཚོ་ཡིན་ནའི། ང་ཚོས་དེ་ཏཱ་ལའི་བླ་མས་རང་བཙན་རྩོད་ཀྱི་མེད་པ་དེ་ཤེས་ཀྱི་ཡོད་རེད། ཤེས་ཀྱིན་ཤེས་ཀྱིན་ལ་ཏཱ་ལའི་བླ་མ་རང་བཙན་རྩོད་ཀྱི་ཁ་བྲལ་བར་བྱེད་ཀྱི་ཟེར་ནས་ལབ་དགོས་ཡག་དེ་ཁོང་ཚོ་དགོས་ཀྱི་ཡོད་རེད་བ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་གོང་ས་སྐྱབས་མགོན་ཏཱ་ལའི་བླ་མ་མཆོག་གིས་ཚོགས་ཁང་ཆེན་མོ་འདི་གི་ནང་དུ་མི་3500་ལྷག་ལ་གསུང་ཆོས་སྩལ་ཞིང་། དེ་བཞིན་དུ་ས་གནས་ཀྱི་བོད་པ་རྣམས་གཙོས་བྱས་པའི་བོད་པ་མང་པོ་ཞིག་ལ་དམིགས་བསལ་གྱི་བཀའ་སློབ་སྩལ་བའི་རྗེས་སུ། མངའ་སྡེ་ཝི་སི་ཀོན་སིན་གྱི་གྲོས་ཚོགས་འཐུས་མི་ལྷན་འཛོམས་ལ་གསུང་བཤད་གནང་བ་དང་། དེ་ནས་ད་རུང་མངའ་སྡེ་ཝི་སི་ཀོན་སིན་གྱི་མངའ་སྡེའི་སྤྱི་ཁྱབ་ལ་ཡང་དམིགས་བསལ་གྱི་མཇལ་འཕྲད་གནང་བ་རེད། གོང་ས་མཆོག་གིས་མངའ་སྡེ་འདི་གའི་གྲོས་ཚོགས་གོང་འོག་གཉིས་ཀའི་འཐུས་མི་130་ཐམ་པ་ལྷག་གཙོས་བྱས་པའི་གནད་ཡོད་མི་སྣ་མང་པོ་ལ་གསུང་བཤད་གནང་བས། དེ་བཞིན་དུ་གོང་ས་མཆོག་ནི་མངའ་སྡེ་ཝི་སི་ཀོན་སིན་གྱི་སྤྱི་ཁྱབ་དང་། ཌེན་རྫོང་གི་རྫོང་དཔོན་སོགས་ལ་ཡང་མཇལ་འཕྲད་གནང་བ་རེད། གོང་ས་མཆོག་ནི་མེ་ཌི་སན་ལ་མ་སླེབས་པའི་སྔོན་དེར། མངའ་སྡེ་མི་ནི་སོ་ཊ་ནང་དུ་ཕེབས་ཏེ་སྐུ་གཟུགས་བདེ་ཐང་ལ་ཆ་རྐྱེན་གྱི་བརྟག་དཔྱད་གནང་བ་རེད། ལོ་ཆ་ཤས་རིང་ང་སྐྱབས་མགོན་རིན་པོ་ཆེ་རོ་ཆེ་སི་ཊར་མེ་ཡོ་ཀི་ལི་ནིག་ལ་སྐུ་གཟུགས་བརྟག་དཔྱད་གནང་ག་འདུག་ཆིབས་གནང་གི་ཡོད་རེད། ད་ད་རིང་དེ་ཡིན་པ་ཡིན་ནའི་ཁོ་ད་ཆ་ཆེན་གྱི་སྐུ་གཟུགས་བརྟག་དཔྱད་ཞིག་རེད། སྐུ་གཟུགས་བརྟག་དཔྱད་གྲུབ་པའི་རྗེས་ལ་ཡ་ད་ཨེམ་ཆི་སོགས་ཀྱིས་གསུང་ཡ་བྱས་པ་ཡིན་ན་དངོས་གནས་སྐུ་མདུན་གྱི་སྐུ་ཁམས་དེ་ཨ་ནི་སྔ་ལོ་ལས་ལྷག་ཅིག་ཨ་ནི་སྐུ་གཟུགས་ཡག་པོ་ཡོད་བསྡད་པ་དེ་འདྲའི་གི་ད་གཏམ་བཟང་གི་དུ་ཨེམ་ཆི་ཚང་མས་གི་དུ་དངོས་གནས་ཐུགས་དགྱེས་པོ་ཐོག་ནས་གསུང་གི་འདུག། གོང་ས་མཆོག་གིས་དེ་རིང་གཟའ་ལྷག་པའི་ཉིན་ཝི་སི་ཀོན་སིན་གཙུག་ལག་སློབ་གྲྭ་ཆེན་མོའི་ནང་དུ་ཚན་རིག་པ་ཁག་ཅིག་དང་ལྷན་ནང་ཆོས་དང་ཚན་རིག་གི་བགྲོ་གླེང་གནང་བཞིན་པ་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་གོང་ས་སྐྱབས་མགོན་ཏཱ་ལའི་བླ་མ་མཆོག་གིས་མངའ་སྡེ་ཝི་སི་ཀོན་སིན་གྱི་ནང་གི་མཛད་འཆར་ཁག་ལེགས་པར་གྲུབ་རྗེས། ད་རུང་ཨ་མེ་རི་ཀའི་མངའ་སྡེ་གཞན་གཉིས་ཀྱི་ནང་དུ་ཕེབས་ཏེ་མཛད་འཆར་མུ་མཐུད་དུ་བསྐྱང་རྒྱུ་ཡིན་པ་རེད། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་པད་མ་རྡོ་རྗེ་ནས། དེ་དང་ཆབས་ཅིག་ང་ཚོའི་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། ཡང་ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གི་ནང་ལ་འཛམ་གླིང་དང་བོད་དོན་དང་འབྲེལ་ཡོད་ཀྱི་གསར་འགྱུར་དང་ལེ་ཚན་སྣ་ཚོགས་ཤིག་ཡོད་པ་གསན་རོགས་གནང་། ད་ག་ནང་བཞིན་ང་ཚོའི་དྲ་ཚིགས་ཁ་བྱང་གི་ཐོག་ལ་དྲ་བརྙན་གྱི་གླེང་མོལ་དང་དྲ་བརྙན་གྱི་གསར་འགྱུར། དྲ་སྣང་གི་བོད་དང་དེ་བཞིན་ཀུན་གླེང་གི་བརྙན་འཕྲིན་ལས་རིམ་བཅས་གཟིགས་རྒྱུ་ཡིན་པས་རྣམ་པ་ཚོ་དགོངས་འཇགས་གནང་རོགས་གནང་། ང་ཚོའི་དྲ་ཚིགས་ཁ་བྱང་དེ་ནི་www.voatibetan.com་བཅས་ཡིན། ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ད་ལྟ་སྲིད་སྐྱོང་བློ་བཟང་སེང་གེ་མཆོག་ལ་ཕྱི་ཟླ་5་པའི་ཚེས་10་ཉིན་བོད་རྒྱའི་འབྲེལ་མོལ་དང་རང་ལུས་མེར་སྲེག་བཙན་བྱོལ་བོད་གཞུང་གི་གནས་སྟངས་སོགས་གནད་དོན་སྣ་མང་ཞིག་ལ་བཅར་འདྲི་ཞུས་པའི་བརྙན་འཕྲིན་དེ་གཟིགས་རོགས་གནང་། ད་ཕྱི་ཟླ་5་པའི་ཚེས་པ་6་ནས་དེ་རིང་10་བར་དུ་སྲིད་སྐྱོང་མཆོག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ལ་ཕེབས་རྗེས་ཅིག་གནད་ཡོད་མི་སྣ་མང་པོ་ཅིག་མཇལ་འཕྲད་གནང་བ་དང་། ད་ག་ནང་བཞིན་གྱི་ཅིག་ད་ཐེབས་རྩ་ཁང་ར་དེ་འདྲ་ཅིག་གནད་ཡོད་ཆེ་ཁག་དེ་འདྲ་མང་པོ་ཅིག་ཡང་གསུང་བཤད་དེ་འདྲ་གནང་སོང་། ཨ་རིར་ཕེབས་དགོས་ཡ་ཅིག་དོན་དག་གལ་ཆེན་པོ་མང་པོ་ཅིག་ཡོད་ཀྱི་རེད། ད་དེ་ནང་གི་གཙོ་ཆེ་དེ་གང་གང་ཡིན་ན། ལགས་རེད། ད་གཙོ་ཆེ་ཤོས་དེ་བོད་དོན་འབྲེལ་མོལ་སྐོར་བྱས། འདི་ནང་ནས་བོད་ནང་གི་ཛ་དྲག་གནས་སྟངས་ག་རེ་ཡིན་པ་དེ་ཨ་རི་གི་གྲོས་ཚོགས་འཐུས་མི་རྣམ་པ་ཚོ་ལ་ཞུས། འདི་ནང་ནས་ད་གྲོས་ཚོགས་འཐུས་མི་གསར་པ་དེ་འདྲས་ཁོ་རང་ཚོ་མཇལ་བྱས་ཞུ་ཡ་བྱུང་ན། ད་ནང་བཞིན་འབྲེལ་ཡོད་ཨེ་ཤི་ཡ་དང་འབྲེལ་ཡོད་ཚོགས་ཆུང་དེ་འདྲ་ཡོད་རེད། འདི་གས་ཞུ་ཡ་བྱུང་ན་ཟེར་བྱས། འདི་ནང་ནས་ད་ཁོ་གཞུང་ནང་ལ་གནད་ཡོད་མི་སྣ་ཚོ་ལ་མཇལ་བྱས། ཨ་ནི་ད་ཟླ་བ་19་ནང་ལ་བོད་མི་སྒྲིག་འཛུགས་ཐོག་ནས་ག་རེ་གནང་བཞག་པ་ཡོད་རེད། བོད་ནང་གི་གནས་སྟངས་ག་འདྲས་རེད། ཨ་ནི་ང་ཚོའི་འབྲེལ་མོལ་སྐོར་ནས་ད་ལྟའི་གནས་བབ་ག་འདྲས་ཡོད་རེད་ཅེས་ཞུས། ད་ལྟ་གསུངས་པ་ནང་བཞིན་རེད། ཁོ་ཐེབས་རྩ་ཚོགས་པ་ད་ཞིབ་འཇུག་ཉམས་ཞིབ་ཁང་དེ་གའི་ཐོག་ནས་ཁོ་རང་ཚོ་གྲ་སྒྲིག་ཡག་པོ་གནང་ཤག་གཅིག་གིས་དགོང་དག་ཞལ་ལག་ཅིག་ནང་ལ་གནད་ཡོད་མི་སྣ་མང་པོ་ཞིག་གདན་འདྲེན་ཞུས་ཤག་དེ་Foreign Policy Initiative་བྱས། དེ་ནས་American Enterprise Institute་ཁོ་རང་ཚོ་གྲོས་ཚོགས་ནང་ལ་ལས་བྱེད་པ་ཕལ་ཆེར་40་མེད་ལ་ནི་ཡང་བོད་སྐོར་ནས་ངོ་སྤྲོད་བྱས་གོ་སྒྲིག་གནང་ཤག་ད་དེ་ནས་ད་ཁོ་གནད་འགག་ཆེ་ཤོས་དེ་Council on Foreign Relations་ཟེར་དེ་ལ་ཁོ་འཛམ་གླིང་ནང་གི་གནད་ཡོད་མི་སྣ་སྲིད་འཛིན་དང་ཁོ་ཕྱི་སྲིད་བློན་ཆེན་དེ་ཕེབས་ས་གཏམ་བཤད་གནང་ཡ་ས་དེ་ཁོ་རང་ཚོ་གི་གོ་སྒྲིག་གནང་བྱས་འདི་སྒང་ལ་ཡང་བོད་དོན་གྱི་གནས་སྟངས་ཆ་ཚང་ངོ་སྤྲོད་བྱས་བྱུང་སོང་། དེ་ནི་དུས་རྟག་ཏུ་ད་ཉམས་ཞིབ་ཁང་། དེ་ནས་གཞུང་ནང་ལ། ཨ་ནི་གྲོས་ཚོགས་ནང་ལ། དེ་ནས་སྤྱི་ཡོངས་ནས་གསར་འགྱུར་བརྒྱུད་ལམ་ཁག་ནས་ང་ཚོའི་གི་ད་བོད་དོན་ཁྱབ་སྤེལ་བྱེད་ཡོད་རེད་པ། འདི་གའི་སྤྱི་ཡོངས་ཐོག་ནས་བྱུང་སོང་། གསར་འགྱུར་བརྒྱུད་ལམ་ཁག་ད་The Hill་ཟེར་མཁན་ཚགས་པར་ཞིག་ཡོད་རེད། དེ་གྲོས་ཚོགས་དང་འབྲེལ་བ་ཡོད་པ་དེ་བྱས། དེ་ནས་C-SPAN་ད་ཁོ་བརྙན་འཕྲིན་དམིགས་བསལ་ཆབ་སྲིད་དོ་སྣང་ཡོད་མཁན་ཟེར་ཡ་དེ་བྱས། འདི་རྗེས་སུ་The Newsweek་དང་Wall Street Journal་འདི་གས་ལ་རྩོམ་རིམ་པས་ཐོན་ཡ་གི་རེ་བ་ཞུ་གི་ཡོད་ལགས། སྤྱི་ཡོངས་ཐོག་ནས་ཡག་ཐག་ཆོད་བྱུང་སོང་བསམ་བསམ་འདྲ་བྱུང་སོང་། སྲིད་དོན་ད་ཅིག་མི་རབས་དེ་རྗེས་འགྲོ་དུས་ཨ་རི་གྲོས་ཚོགས་སྔ་མ་ཅིག་ད་འཐུས་མི་རྒན་པ་དེ་འདྲ་བོད་དོན་རྒྱབ་སྐྱོར་བ་མང་པོ་ཅིག་ཡོད་རེད། ཁོང་ཚོ་མང་པོ་ཅིག་བགྲེས་ཡོལ་ལ་ཕེབས་ཏེ་སྐབས་ཅིག་ག་ད་ཅིག་གྲོས་ཚོགས་བོད་དོན་རྒྱབ་སྐྱོར་པ་མང་པོ་ཅིག་བགྲེས་ཡོལ་ཕེབས་སོང་། ད་ཅིག་བོད་དོན་རྒྱབ་སྐྱོར་དེ་གྲོས་ཚོགས་ནས་ག་འདྲ་འདྲ་ཅིག་ཡོང་ན་མི་ཁ་ཤས་དེ་འདྲ་བློ་འཚབ་དེ་འདྲ་ཅིག་ད་སྤྱི་འཐུས་ཅིག་སྔ་མ་ནང་བཞིན་ཨ་རིའི་གྲོས་ཚོགས་ལ་དུ་བ་བོད་དོན་རྒྱབ་སྐྱོར་བ་དེ་ཚོ་ ཅིག་མི་རབས་རྒན་པ་དེ་ཚོ་བགྲེས་ཡོལ་ལ་ཕེབས་པ་ཡིན་ན་གསར་པ་དེ་ཚོ་མུ་མཐུད་ད་ཡོང་གི་ཡོད་ས་རེད་བ། དེ་ཡོང་གི་འདུག་དཔེར་ན་ཆ་བཞག་པ་ཡིན་ན་ད་རྒན་པ་ནང་ལ་ཨ་ནི་སེ་ནེ་ཊར་ཇོན་མེ་ཁེན། ད་ང་ཚར་ལྔ་པ་རེད་དྲུག་པ་ཅིག་རེད། ཁོ་རང་བོད་དོན་ཤུགས་ཆེན་པོ་ཞེ་དྲག་རེད། ད་ཁོ་རང་སྔོན་མ་སྤྱི་མཐུན་ཚོགས་པ་གི་སྲིད་འཛིན་འོས་མི་བཞེངས་པ་རེད་བ། འདི་ནང་ནས་ད་ཡང་སྤྱི་མཐུན་ཚོགས་པ་ནང་གཞོན་པ་ནང་ལ་ཨ་ནི་མར་ཁོ་རུ་བི་ཨོ། ཁོ་རང་ད་མ་འོངས་པ་སྲིད་འཛིན་འོས་མི་ཆགས་ཀྱི་ཡོད་རེད་བྱས་བྱས་གསུང་གི་ཡོད་རེད། ད་འདི་ནང་ནས་ད་ཡང་ཉེ་ཆར་གྲོས་ཚོགས་འཐུས་མི་གསར་པ་ཁར་ཌིན། སེ་ནེ་ཊར་ཁར་ཌིན་དང་སེ་ནེ་ཊར་ཁེན། ཁོ་རང་ཚོ་ཨེ་ཤི་ཡ་འབྲེལ་བ་ཡོད་པའི་གི་ཡང་བོད་དོན་སྒང་ལ་གསར་པ་རེད། འདི་དང་འབྲེལ་བའི་ང་ཚོ་དེ་ག་དུས་ཡོང་བ་ཡིན་ནའི་ཡང་རྙིང་པ་ད་ནེན་སི་པེ་ལོ་སི་དང་ཨ་ནི་སེ་ནེ་ཊར་ཌའན་ཕའིན་སི་ཊན་དང་པེ་ཊི་རིག་ལེ་ཧི་དང་ཁོ་རང་ཚོ་དང་ཁོ་རང་ཚོ་ལས་བྱེད་མཇལ་འཕྲད་གནང་བ་དང་མཉམ་དུ་ཨ་ནི་ཁོ་གསར་པ་དང་ཨ་ནི་ཡང་འདི་འདྲའི་མཉམ་དུ་འབྲེལ་བ་བྱུང་ན་ཟེར་དུས་རྟག་ཏུ་འབད་བརྩོན་ཞུ་བསྡད་ཀྱི་ཡོད། དཔེར་ན་ད་ལྟ་དེ་ལ་ཅིག་ཨི་མི་གྷི་རེ་ཤན་ཟེར་དགོས་རེད་བ། ད་ལྟ་ཨ་རི་ནང་ལ་ས་ཡ་11་ཡོད་བཞག་པ་དེ་གའི་ཁྲིམས་མཐུན་བྱེད་ཡག་གི་ཁོང་ཚོ་གེང་ཨབ་ཨེཊ་བྱས་བྱས་གྲོས་ཚོགས་འཐུས་མི་མི་བརྒྱད་ཡོད་བཞག་པ་དེ་གས་ད་ཁོ་རང་ཚོ་སྐད་གྲགས་ཆེན་པོ་ཞེ་དྲག་རེད། དེ་ནང་ཕལ་ཆེར་བཞི་རེ་ལྔ་རེ་ཅིག་ཨ་ནི་སེ་ནེ་ཊར་བཞི་རེ་ལྔ་རེ་ཅིག་ང་ཚོ་དངོས་སུ་མཇལ་བྱས་སྔོན་མ་ནང་ནི་འབྲེལ་བ་ནང་ནི་འགྲོ་བསྡད་པ་དེ་འདྲ་ཆགས་བསྡད་དགོས། དེ་སོང་ཙང་རྒན་པས་ཡོད་པའི་སྒང་ལ་གསར་པ་ཐུག་ཐུབ་ཡག་གི་ང་ཚོ་འབད་བརྩོན་བྱས་དང་བྱེད་མུས་ཡིན་ལགས། དེ་ནས་སྲིད་སྐྱོང་མཆོག་ད་ད་ལྟ་ཅིག་མཁས་པ་དང་ཉམས་ཞིབ་པ་མང་པོ་ཅིག་གིས་འདི་གསུང་གི་འདུག་ད་ལྟ་ཅིག་བཙན་བྱོལ་བོད་གཞུང་ཡིན་ན་རེད། ཅིག་རྒྱལ་བ་རིན་པོ་ཆེ་སྐུ་སྒེར་གྱི་ཡིན་ན་རེད། རྒྱ་ནག་གནོན་ཤུགས་སྤྲོད་ཡ་ད་དེ་འདྲ་གི་ཅིག་ཐབས་ཇུས་དེ་མ་སོང་ན། སྔན་མ་རྒྱ་ནག་དཔལ་འབྱོར་སྟོབས་ཤུགས་དང་དམག་གི་སྟོབས་ཤུགས་དེ་འདྲ་དཔེ་ཉམ་ཆུང་བའི་སྐབས་དེ་ཅིག་ཐབས་ཇུས་དེ་གི་ཕན་གི་རེད། ད་རྒྱ་ནག་དམག་གི་སྟོབས་ཤུགས་ཡིན་ན་ཆེན་པོ་རེད་ལ། དེ་བས་ལྷག་གི་དཔེ་དེ་ཡོ་རོབ་རྒྱལ་ཁབ་ཁག་ར་འདི་ཚོ་དཔེ་དེ་རྒྱ་ནག་གི་དཔལ་འབྱོར་རེ་དགོས་ཡ་འདི་འདྲ་ཐོན་དུས་ད་ཐབས་ཇུས་གསར་བ་ཅིག་འཚོལ་ན་མ་གཏོགས་ད་ལྟ་གི་སྔ་མའི་ཐབས་ཇུས་རྙིང་པ་དེ་གི་ཕན་ཐོགས་གི་མི་འདུག་ཟེར་དེ་འདྲ་མང་པོ་ཅིག་ཟེར་མཁན་ཅིག་འདུག་ཡང་ཅིག་ཐབས་ཇུས་གསར་བ་དེ་འདྲ་འཚོལ་ཡ་དེ་འདྲ་སྲིད་སྐྱོང་མཆོག་གི་ཡང་ད་ཐེངས་ཅིག་བཀའ་མོལ་དེ་འདྲ་ཅིག་གནང་ཡོད་ན་མེད་ན། ད་ཐབས་ཇུས་གསར་བ་ཟེར་ནས་ང་ཚོས་ཤུགས་ཆེ་རུ་གཏང་དགོས་ཀྱི་འདུག་ཞེས་ཞུས་བསྡད་ཡོད་རེད། གང་ཟེར་ན་སྔོན་མ་རང་ནས་ད་རྒྱ་ནག་ལ་གཟིགས་སྲོལ་ཅིག་ཡོད་རེད། འགྲེལ་བཤད་འདྲ་མིན་སྣ་ཚོགས་ཡོད་རེད། དེ་སྟོབས་ཤུགས་ཆུང་བའི་སྐབས་ལ་ཨ་ནི་བོད་དོན་དང་འབྲེལ་བའི་གནད་དོན་ལ་ཁོ་རང་ཚོ་དོ་སྣང་བྱེད་སྲིད་པ་ཅིག་རེད་ཟེར་མཁན་གཅིག་ཡོད་རེད། ཡང་འགའ་ཤས་ཀྱིས་སྟོབས་ཤུགས་ཆེ་བའི་སྐབས་ལ་ཁོ་རང་ཚོ་གདེང་ཚོད་སླེབས་ཡོང་དུས་སྐབས་ལ་ཡང་བོད་དོན་དང་གནས་སྟངས་འདྲ་བ་ལ་ཡང་ཁོ་རང་ཚོ་གི་ལག་པ་འཆང་ཡ་ལ་བློ་སྟོབས་དེ་རྙེད་ཀྱི་རེད་ཞེས་གཉིས་ཀ་འགྲོ་བསྡད་ཀྱི་ཡོད་རེད་བ། ཡིན་ནའི་ང་ཚོ་ཨ་རི་གཞུང་ནང་ལ་ཡིན་ནའི་རེད། གྲོས་ཚོགས་ལ་ཡིན་ནའི་མཁས་པ་སྤྱི་ཡོངས་ག་རེ་ཞུ་དགོས་ཟེར་ན་བོད་དོན་སྐོར་ནས་བཀའ་མོལ་གནང་ཡ་དང་གནས་སྟངས་འདི་ཤུགས་ཆེ་རུ་གནང་དགོས་ཀྱི་འདུག་གང་ཚ་ཚོང་འབྲེལ་གནང་ཡ་དེ་གནང་གི་ཡོད་རེད། གནང་གི་གལ་ཆེན་པོ་རེད། ཡིན་ནའི་མཉམ་དུ་འགྲོ་བ་མི་དང་བོད་དོན་གནས་སྟངས་དེ་ཡིན་པ་ཡིན་ནའི་ངེས་པར་དུ་གསུང་དགོས་ཀྱི་རེད། འདི་རྒྱ་ནག་ལ་ཡང་ཕན་གྱི་རེད། ཨ་ནི་རྒྱལ་སྤྱི་ལ་ཡང་ཕན་གྱི་རེད། ཨ་རི་ལ་ཡང་ཕན་གྱི་རེད། བོད་མི་ལ་ཡང་ཕན་གྱི་རེད་བྱས་བྱས་ང་ཚོས་ཞུ་བསྡད་ཡོད། འདི་སོང་ཙང་ད་ཉེ་ཆར་ཁ་སང་རང་ཨ་རི་གི་ཕྱི་སྲིད་ལས་ཁུངས་ཐོག་ནས་བོད་ནང་ལ་བོད་མི་ཚོ་ལ་གཏམ་བརྗོད་ཀྱི་རང་དབང་དགོས་རེད། ཨ་ནི་ཁོ་རང་ཚོ་དགོངས་ཚུལ་ག་རེ་ཡོད་པ་ཡིན་ནའི་ཡང་གསུང་ཆོག་ཡག་གི་ཁོར་ཡུག་བསྐྲུན་དགོས་ཀྱི་ཡོད་རེད། ཐོབ་ཐང་སྤྲད་དགོས་རེད་བྱས་བྱས་ཁ་སང་རང་ཕྱི་སྲིད་ལས་ཁུངས་ནས་གསུང་ཡག་འདི་གས་ད་ཁོ་ཤུགས་ཆེ་རུ་བཏང་ཡག་གི་ཨ་ནི་འབད་བརྩོན་ཞུ་གི་ཡོད་པའི་གི་རྟགས་རེད་བསམ་འདུག་ལགས། ལགས་སོ། དེ་ནི་ད་སྲིད་སྐྱོང་མཆོག་ད་ད་ལོ་ཕྱི་ལོ་2013་དང་14་གི་བཙན་བྱོལ་བོད་གཞུང་གི་འགྲོ་གྲོན་དེ་སྤྱི་འཐུས་ལྷན་ཁང་གི་ཉེ་ཆར་ཧིན་སྒོར་དུང་ཕྱུར་12་དང་བྱེ་བ་3་མ་ཟིན་ཙམ་ཅིག་ཆོག་མཆན་བཀོད་ཅིག་ད་གཞུང་གི་འགྲོ་གྲོན་འཆར་གཞི་མང་པོ་ཅིག་གྲོས་ཚོགས་ནང་བཏོན་སོང་། ཅིག་ད་བཙན་བྱོལ་བོད་གཞུང་ཟེར་དུས་ཅིག་རྒྱལ་ཁབ་གཞན་པ་ནང་བཞིན་གྱི་ཁྲལ་བསྡུ་ཡི་དེ་འདྲ་ཡོང་འབབ་ནི་ཡོད་མ་རེད། ཡིན་ན་ད་འཆར་གཞི་ར་དེ་འདྲ་མང་པོ་ཅིག་བཏོན་སོང་། འགྲོ་གྲོན་མང་པོ་ཅིག་ཆོག་མཆན་བཀོད་སོང་། ཅིག་རྩ་བའི་ཆ་ནས་ཅིག་བཙན་བྱོལ་བོད་གཞུང་གི་དཔལ་འབྱོར་གནས་སྟངས་དེ་ད་ལྟ་བར་ག་འདྲ་འདྲ་ཅིག་ཡོད། ད་བཀའ་ཤག་སྐབས་14་པའི་འགན་འཁྱེར་བ་ད་ལོ་གཉིས་པ་དེ་འགྲོ་གི་ཡོད་རེད་བ། ཨ་ནི་དངུལ་རྩིས་དང་པོ་ལ་ཡིན་པ་ཡིན་ནའི་ཡང་ཕྱི་ནས་དངུལ་གསར་པ་ཐབས་ཤེས་བྱས་པ་དེ་མང་བ་བྱུང་ཡོད་རེད། ད་ལོའི་དངུལ་རྩིས་དེ་ལ་ཡིན་པ་ཡིན་ནའི་ཡང་བཀའ་ཤག་སྐབས་14་པའི་ཐོག་ནས་ཨ་ནི་ས་ཡ་237། ཨ་རི་ཌོ་ལར་བརྩིས་པ་ཡིན་པ་ཡིན་ན་ཨ་ནི་ས་ཡ་4་དང་ཕྱེད་ཀ་ལྷག་འདི་གསར་པ་ང་ཚོས་ཀྱི་ཐབས་ཤེས་བྱེད་ཐུབ་ཀྱི་ཡོད་བྱས་བྱས་འཆར་གཞི་ཕུལ་བ་འདི་ནང་ནས་ང་ཚོ་ལས་གཞི་ཡིན་ནའི་ཡང་གྲོས་ཚོགས་ནས་གཏན་འཁེལ་བ་99་ད་ལས་གཞི་གསར་པ་འདུག་བྱས་བྱས་གསར་གཏོད་གནང་བཞག་བྱས་བྱས་གཏན་འཁེལ་བ་འདི་ཆགས་ཡོང་གི་རེད། ད་འདི་ཨ་རི་ཌོ་ལར་ས་ཡ་4་དང་ཕྱེད་ཀ་ལྷག་འདི་དངུལ་གསར་པ་རང་ང་ཚོས་བཀའ་ཤག་ཐབས་ཤེས་བྱེད་ཐུབ་ཀྱི་ཡོད་བྱས་བྱས་ཞུས་བཞག་ཡོད། འདི་ཡོང་དུས་ག་ལ་ཁོ་སྤྱི་ཡོངས་ཀྱི་དངུལ་འབོར་ནས་བརྒྱ་ཆ་20་རྩ་གྲངས་གཅིག་ད་ལས་འཕར་ཡོང་གི་རེད། ད་འདི་བེད་སྤྱོད་བཏང་ཡ་འདི་ཡིན་པ་ཡིན་ན་ཡང་ད་ང་ཚོའི་སྲོལ་རྒྱུན་གྱི་ལམ་ལུགས་དུས་རྟག་ཏུ་སྲུང་བསྡད་ཡ་དེ་རེད། རྒན་པ་ལ་ང་ཚོའི་གུས་ཞབས་དང་ཨ་ནི་བདག་པོ་རྒྱག་དགོས་རེད་ཟེར་དུས་རྒན་ཕོགས་ཡར་སྤར་ཡ། ད་ག་ནང་བཞིན་སྐྱོ་བོ་དང་ཉམ་ཐག་ཨ་ནི་ནད་པ་དབང་པོ་སྐྱོན་ཅན་ཡོད་མཁན་ཚོ་ལ་ཁོ་རང་ཚོ་གི་གུན་གསབ་ཟེར་ནའི་རེད། ཟླ་བ་རེ་ལ་ཕོགས་གནང་ཡ་ཅིག་ཡོད་རེད་བ། འདི་དོད་གནང་ཡ་དེ་མང་རུ་བཏང་། གཙོ་ཆེ་ཤོས་ད་ང་ཚོའི་མ་འོངས་སོན་རྩ་སློབ་ཕྲུག་ཚོ་ལ་སློབ་ཡོན་སྤར་ཡ་དེ་གང་ལ་གང་འཚམ་སྤར་ཡོད་རེད། དེ་ཡིན་དུས་འཛིན་གྲྭ་12ཐོན་མཁན་ཅིག་ཡིན་པ་ཡིན་ན་ད་ཁོ་རང་ཚོ་གི་བརྒྱ་ཆ་མཐོ་པོ་ལེན་པ་ཡིན་ན་ཨ་ནི་ལོ་གཅིག་ལ་60000། ད་ག་ནང་བཞིན་འབུམ་རམས་པ་ལག་ཁྱེར་བཞེས་མཁན་ཡིན་པ་ཡིན་ན་70000བྱས། འདི་ནང་ནས་ཡང་བརྒྱ་ཆ་95ལས་ལྷག་ལོན་མཁན་བཙན་བྱོལ་ནང་ལ་ད་བོད་པའི་སློབ་གྲྭ་ནང་ལ་བྱུང་བཞག་པ་ད་ལྟ་བར་ཐོས་ཡ་མི་འདུག་གཅིག་བྱས་ན་བྱུང་སྲིད་པ་ཅིག་རེད། མེད་ཡོང་དུས་ག་ད་བརྒྱ་ཆ་95ལས་གང་ལོན་པ་ཡིན་པ་ཡིན་ན་ཨ་ནི་100000ཡོད་ཞེས་བྱས། སློབ་ཡོན་ཡིན་ནའི་ཡང་སློབ་སྦྱོང་ག་ཚོད་ཡག་ག་བྱས། བརྒྱ་ཆ་ག་ཚོད་ཡག་ག་ལོན་པ་ཡིན་ན་ཨ་ནི་མང་ང་གནང་ཡག་གི་ང་ཚོའི་ལས་གཞི་འདུག་སྤེལ་བཞག་འདི་ནང་ནས་ད་བོད་ནས་ཕེབས་བཞག་པའི་ཆབ་སྲིད་ཀྱི་བཙོན་ཟུར་སོགས་བོད་རྩ་དོན་དུ་སྐུ་ལས་ཞེ་དྲག་བསྐྱོན་པ་རེད། སྐྱོན་ཡོང་དུས་ག་ལ་ད་ལྟ་ཅིག་ཟླ་བ་རེ་དོད་དེ་ཨ་ནི་ཁོ་རང་ཚོ་3500རེད་ཤག་བཞུགས་ས་མེད་པ་ཡིན་ན་ད་འདི་6000ལ་སྤར་བཞག་པ་རེད། རྡ་རམ་ས་ལ་ཚོད་བྱས་པ་ཡིན་ན་དྲུག་ད་ཁོ་6000ཟེར་གི་མང་པོ་ད་གང་ཡིན་མ་རེད། དེ་ཡིན་ནའི་ད་ཁོ་འདང་ངེས་ཤེས་པ་ཅིག་ཆགས་ཡོང་། འདི་སོང་ཙང་ཆབ་སྲིད་བཙོན་ཟུར་ཅིག་འདུག་གི་སྐུ་ལས་བསྐྱོན་བྱས་ད་རྒྱ་གར་ལ་ཕེབས་ཡོད་དུས་སྐབས་ལ་ཁོ་རང་ཚོ་ཅིག་ཕ་གིར་འཚོ་བ་སྐྱེལ་ཡག་གི་ད་ཉུང་ཚད་དེ་མ་སོང་ནས་དགོས་ཀྱི་འདུག་ཞེས་བྱས། འདི་དང་འདི་འབྲེལ་བའི་ཐོག་ནས་ཨ་ནི་ཁོ་དོད་རེད། ཨ་ནི་འགྲོ་སོང་བཏང་ཡ་དེ་ཡིན་པ་ཡིན་ནའི་ཡང་གཞིས་ཆགས་སྲ་བརྟན་ཡོང་ཡ། གཞོན་སྐྱེས་ལས་མེད་ལ་ཨ་ནི་ལས་ཀ་ཐབས་ཤེས་བྱེད་ཡ། ད་ནང་བཞིན་ཤེས་རབ་དགའ་ཚལ་གླིང་ཟེར་དགོས་རེད་བ། ང་ཚོ་འདི་ཡིན་པ་ཡིན་ནའི་ཡང་ལོ་ལྔ་བྱས་བྱས་ད་ལས་ལོ་8ལ་འགྱུར་བ་བཏང་ཡ། ད་ནང་བཞིན་བོད་ནས་གསར་དུ་ཕེབས་མཁན་ཚོ་ལ་ཡིན་ནའི་ཡང་ག་རེ་གནང་དགོས་འདུག་འདི་དང་འདི་འབྲེལ་བའི་ཨ་ནི་ལས་གཞི་97ཟེར་དེ་འདྲའི་ཅིག་གྲོས་ཚོགས་གཏན་འཁེལ་བ་འདི་སྒང་ལ་ཨ་ནི་འགྲོ་སོང་གསར་པ་བཏང་ཡ་ཡོད་ཞེས་བྱས་ཞུ་ཡ། འདི་སོང་ཙང་བཀའ་ཤག་སྐབས་14པའི་གི་ད་ལོ་གཉིས་ནང་ལ་ང་ཚོ་དངུལ་ཕྱིན་ཐབས་ཤེས་བྱེད་ཡ་གསར་པ་དེ་གང་ལ་གང་འཚམ་མང་རུ་འགྲོ་གི་ཡོད་པ་དེ་གསལ་པོ་ཞེ་དྲག་རེད། ད་ད་ལྟ་སྲིད་སྐྱོང་གསུངས་སོང་དེ་ཨ་སྒོར་ས་ཡ་4ཙམ་ཅིག་དཔེ་དེ་གྲོས་ཚོགས་ར་དེ་གི་གནང་མི་དགོས། བཀའ་ཤག་སྐབས་14པ་དེ་སོ་སོ་གི་དཔེ་དེ་འདུ་འགོད་ཀྱི་འཚོལ་སྒྲུབ་བྱེད་ཐུབ་ཀྱི་ཡོད་ཟེར། དེ་ནས་ནི་འགྲོ་གྲོན་ནང་དཔེ་དེ་པ་ར་རེད་དེ་འདྲ་གསུངས་སོང་། འདི་ཡང་ཅིག་ལོ་ནས་ལོ་བསྟུད་ནས་ཅིག་ཡོང་ཡ་ཡོད་པ་དེ་འདྲ་གི་ཅིག་རོགས་རམ་རེད་ན་རེད་གི་དེ་འདྲ་ཁས་ལེན་བྱེད་བྱ་བ་ཅིག་རེད། ཅིག་ལོ་གཉིས་གསུམ་རེ་ཅིག་ལོ་གཉིས་གསུམ་རེ་ལས་མེད་པ། ཡང་དེའི་རྗེས་ནས་ཅིག་ད་བཙན་བྱོལ་བོད་གཞུང་གི་དཔལ་འབྱོར་འགྲོ་གྲོན་གང་ཅིག་དམིགས་བསལ་གྱི་དཔེ་དེ་གདོང་ལེན་བྱེད་དགོས་ར་དེ་འདྲ་ཅིག་ག་རེ་ར་ཅིག་ཡོང་གི་འདུག་ད་ལྟ་ས་ཡ་4དང་ཕྱེད་ཀ་འདི་བཀའ་ཤག་ཐབས་ཤེས་བྱེད་ཐུབ་ཀྱི་ཡོད་ཟེར་འདི་ད་ལོའི་ལོ་བྱས། འདི་ནང་ནས་ས་ཡ་3འདི་ད་ཡུན་རིང་པོ་ཞིག་རིང་ག་ལ་ཨ་ནི་ང་ཚོའི་གི་མུ་མཐུད་ནས་རག་ཐུབ་ཀྱི་ཡོད་པ་འདི་གསལ་པོ་ཞེ་དྲག་རེད། འདི་ནང་ནས་ང་ཚོ་ཡང་ད་ལྟ་ས་ཡ་1་2དེ་ཐབས་ཤེས་བྱས་དང་བྱེད་བཞིན་པའི་ཉེ་ཆར་རང་ཟླ་བ་གཅིག་ལྷག་སྔོན་ལ་ས་ཡ་1དང་400000མན་ཙམ་ཡང་མར་ཞིག་ཐོན་སླེབས་སོང་། འདི་ཡོང་དུས་ཁ་འདི་ཡང་གསར་པ་རེད། འདི་ནང་ནས་ང་ཚོ་ཐབས་ཤེས་བྱས་དང་བྱེད་མུས་ཡིན། འདི་སོང་ཙང་བཀའ་ཤག་ལ་འགྲོ་སོང་བཏང་ཡས་ཆེད་དུ་ཕྱི་ནས་དངུལ་ཐབས་ཤེས་བྱས་འདི་ད་ལྟའི་ཆ་ལ་ཡག་ཐག་ཆོད་ཡོད། དེ་ཚོ་ངས་ང་ཚོ་ག་ཚོད་རེད། བཀའ་ཤག་ནང་ལ་གྲོས་བསྡུར་བྱུང་ཟེར་གོ། བོད་ཡིག་ནི་ད་ངོ་ཤོག་ལྷེ་300་400ཡོད་བཞག་པ་ཅིག་གནང་ཡོད་རེད། ད་འདི་གསར་འགོད་གསལ་བསྒྲགས་བྱེད་དགོས་ཡོད་ན་མེད་ན། འདི་ནས་ཨིན་ཇི་ནས་སྟོན་དགོས་ཡོད་ན་མེད་ན་ཟེར་ནས་ང་ཚོ་འཐེན་བྱས་པ་ཡིན། གང་ཟེར་ཕྱོགས་གཅིག་ནས་ཨ་རི་ལ་དཔལ་འབྱོར་ཉམས་ཤག་ཡུ་རོབ་ལ་ཉམས་ཤག་རྒྱ་གར་ཡིན་པ་ཡིན་ནའི་ལས་ཁུངས་ཁག་ཚང་མ་20%མར་བཅག་དགོས་རེད་ཟེར་གོ་རེད། དེ་ཡིན་དུས་ཁོ་ལ་ང་ཚོ་20%ཡར་འཕར་ཡོད། ཨ་ནི་ཁོ་རྒན་ཕོགས་རྒན་པ་ཡིན་ནའི་ཚང་མ་ལ་དོད་དེ་སྤར་ཡོད། དེ་ནང་ནས་ལས་བྱེད་ཕོགས་སྤར་གི་ཡོད་ཟེར་ན་ལད་མོ་འདྲ་པོ་ཞིག་མི་འདུག་བྱས་བྱས་ང་ཚོ་མར་ཐོན་མ་ཤེས་བསྡད་བསྡད་ཡོད། དེ་ཡིན་ནའི་ཡང་ད་ལྟ་ཐབས་ཤེས་བྱས་ཏེ་མུ་མཐུད་ནས་དངུལ་རག་ཡ་ཐབས་ཤེས་བྱེད་བསྡད་དགོས། ཡིན་ནའི་ས་ཡ་3དེ་འདྲ་ཞིག་མུ་མཐུད་ནས་རག་གི་ཡོད་པ་དེ་གསལ་པོ་ཞེ་དྲག་ཡིན། དེ་ནས་བོད་པ་བཙན་བྱོལ་བའི་ཅིག་དཀའ་ངལ་གྱི་ནང་གི་མང་པོ་ཅིག་ཡོད་པའི་ནང་གི་ད་བལ་ཡུལ་ན་ཡོད་པའི་བོད་པ་དེ་ཚོ་ཅིག་དཀའ་ངལ་མང་པོ་ཅིག་འཕྲད་ཡོང་གི་འདུག་ལྷག་པར་དུ་ད་རྒྱ་ནག་གི་ཤུགས་རྐྱེན་དེ་བལ་ཡུལ་རྦད་དེ་ཐེབས་ཡ་དེ་ལོ་ནས་ལོ་རྦད་དེ་ཤུགས་ཆེ་རུ་འགྲོ་དུས་བོད་པ་ཚོ་ཅིག་དཀའ་ངལ་དེ་ཇེ་ཆེ་ཇེ་ཆེ་རེད། ཉེ་ཆར་རང་ཅིག་བལ་ཡུལ་གྱི་དཀའ་ངལ་དེ་སེལ་ཐུབ་པ་བཀའ་ཤག་གི་ངོས་ནས་ཅིག་ཚོགས་འདུ་ར་དེ་འདྲ་ར་ཅིག་བསྐོངས་སོང་། དེ་ནས་ཚོགས་འདུ་དེ་བརྒྱུད་ཀྱི་ཅིག་ད་ཁ་ཡོད་ལག་ཡོད་ཀྱི་བལ་ཡུལ་གྱི་བོད་པ་དེ་ཚོ་ཅིག་དཀའ་ངལ་སེལ་ཐུབ་པ་འཆར་གཞི་ལག་ལེན་བསྟར་ཐུབ་པ་དང་ཅིག་ཁོང་ཚོ་དཀའ་ངལ་ཅིག་ད་སེལ་ཐུབ་ཀྱི་ཡོད་པ་དང་མེད་པ་དེ་འདྲ་ཅིག་ཕྱོགས་བསྡོམས་འདྲ་མ་སོང་ན་ག་རེ་ག་རེ་ཅིག་གནང་ཐུབ་སོང་། ལགས་རེད། ད་ལན་བཀའ་ཤག་ཐོག་ནས་བལ་ཡུལ་སྒང་ལ་དམིགས་བསལ་ཚོགས་འདུ་ཚོགས་པ་རེད། ཨ་ནི་འབྲེལ་ཡོད་ས་གནས་འགོ་འཛིན་གཙོས་པའི་འཐུས་ཚོགས་གཙོས་པའི་ཨ་ནི་དགོན་སྡེ་ཁག་སྐུ་ཚབ་བྱས་བྱས་ཉི་མ་གཉིས་རྡ་རམ་ས་ལ་ལ་མི་40ཙམ་ཕེབས། འདི་ག་བཀའ་བསྡུར་རིམ་པས་བྱུང་སོང་། ཁོ་རང་ཚོ་གི་གནས་སྟངས་ག་རེ་ཡིན་མིན། དཀའ་ངལ་ག་རེ་ག་རེ་ཡོད་མེད་དེ་ག་སེལ་ཡག་འཕྲོད་བསྟེན་ཐོག་ནས་རེད། ཤེས་ཡོན་ཐོག་ནས་རེད། དཔལ་འབྱོར་ཐོག་ནས་རེད། སྤྱི་ཡོངས་ ཨ་ནི་ཆབ་སྲིད་གནས་སྟངས་སྤྱི་ཡོངས་དང་དཀའ་ངལ་ག་རེ་ག་རེ་ཡོད་མེད། འདི་གའི་ཆ་ཚང་ང་ཚོའི་གི་བགྲོ་གླེང་དང་མ་སོང་ནས་གྲོས་བསྡུར་ལྷུག་པོ་ཞེ་དྲག་བྱུང་སོང་། འདི་སྒང་ལ་ནི་གོང་ས་མཆོག་ནས་དམིགས་བསལ་བཀའ་སློབ་གནང་བ་དེ་ཏན་ཏན་རང་ཨ་ནི་ཁོ་རང་ཚོ་ཐུགས་ཕན་གསོས་པ་བྱུང་ཡོད་རེད། ད་འདི་གའི་ཆ་ཚང་སྤུངས་བྱས་ད་ང་ཚོ་བལ་ཡུལ་དོན་དག་ལས་གཞི་གསར་པ་ཞིག་སྤེལ་དགོས་ཀྱི་འདུག་ད་སྤེལ་བ་ལ་ད་ཁོ་ཡང་ཁོ་དངུལ་འདི་དགོས་ཀྱི་ཡོད་དུས་ག་ལ་ང་ཚོ་ཐབས་ཤེས་བྱེད་དགོས་འདུག་བྱས་ཅིག་ཞུས་བྱས། ད་ལན་ང་དེ་ཨ་རི་གྲོས་ཚོགས་རེད་གནད་ཡོད་མི་སྣ་མཇལ་བའི་སྐབས་ལ་བལ་ཡུལ་ནང་ལ་དམིགས་བསལ་དཀའ་ངལ་ཡོད་པ། ཨ་ནི་བོད་མི་13000ཡོད་པ་ནང་ལོགས་ནས་9000ལྷག་ལ་ཨ་ནི་བལ་ཡུལ་ལ་བཞུགས་ཆོག་ཡ་གི་ཡིག་ཆ་མེད་པ་མེད་ཡོང་དུས་སྐབས་ལ་ད་ཁོ་རང་ཚོ་སྤུ་གུ་ཚོ་ལ་སློབ་གྲྭ་འགྲོ་ཡ་གི་ཐོབ་ཐང་དེ་མེད་ཡོང་གི་རེད། གཞུང་གི་སློབ་གྲྭ་ལ་འདི་མེད་པའི་སློབ་གྲྭ་ཐོན་པ་ཡིན་ནའི་ཡང་ལས་ཀ་རག་ཡ་གི་དཀའ་ངལ་དེ་འཕྲད་ཡོང་གི་རེད། ད་འདི་མེད་ཡོང་དུས་ཕྱི་རྒྱལ་ཕེབས་ཀྱི་ཡིན་ཟེར་ལབ་པ་ཡིན་ནའི་ཡིག་ཆ་དཀའ་ངལ་འཕྲད་ཀྱི་རེད། འདི་དང་འབྲེལ་བའི་ཐོག་ནས་ད་འཚོ་བ་སྐྱེལ་སྟངས་ལ་ཡིན་པ་ཡིན་ནའི་དཀའ་ངལ་རིམ་པས་འཕྲད་ཡོང་གི་འདུག་འདི་ལ་ང་ཚོས་དམིགས་བསལ་ལས་གཞི་ཞིག་སྤེལ་དགོས་འདུག་བྱས་བྱས་ང་ཚོས་བསམ་བློ་བཏང་དང་བཏང་བཞིན་པ་ཡིན། འདི་ནང་ནས་ད་ང་ཚོས་མང་པོ་ཅིག་དེ་རེད་ཤག་བོད་ནས་དང་པོ་བལ་ཡུལ་ཕེབས། བལ་ཡུལ་ནས་རྒྱ་གར་ཕེབས། དེ་ནས་ཕར་ལོག་གི་ཡིན་བྱས་བྱས་བལ་ཡུལ་ལ་ཕེབས། དེ་ནས་ད་2008ནས་ཛ་དྲག་གནད་དོན་ཆགས་ཡོང་དུས་ཕར་ལོག་མ་ཐུབ་པའི་དེ་འདྲས་འདུག་ཡང་འགའ་ཤས་གཞིས་ཆགས་ས་ཐོག་ལ་ད་ཡུན་རིང་པོ་ཞིག་ལྷག་བསྡད་ཡོད་རེད་དེ། ཤོག་གུ་དེ་འདྲས་ཡོད་པ་ཡིན་ནའི་ཡང་གནས་སྟངས་མང་པོ་ཞིག་བརྟེན་ནས་ཡང་ཁོ་དམ་དྲག་ཤུགས་ཆེན་པོ་བྱེད་ཀྱི་ཡོད་ཙང་དཀའ་ངལ་འཕྲད་བཞག་པ་དེ་འདྲས་རེད་ཤག་དེ་ཡོང་དུས་ད་ཁོང་ཚོ་བལ་ཡུལ་གཞུང་ལ་འབྲེལ་བ་བྱས་པའི་ཐོག་ནས་ག་རེ་བྱས་རེད། དེ་ག་ནང་བཞིན་རྒྱལ་སྤྱིའི་ཁོ་ཕ་གའི་གཞུང་ཚབ་ཁག་ལ་འབྲེལ་བ་བྱས་པའི་ཐོག་ནས་ག་རེ་བྱས་རེད། དེ་ག་ནང་བཞིན་རྒྱ་གར་བརྒྱུད་ནས་ག་རེ་བྱས་རེད། འདི་གའི་ཚང་མ་ང་ཚོས་འབད་བརྩོན་བྱས་ཏེ་བྱེད་མུས་ཡིན། ད་ཤུགས་ཆེ་རུ་ག་འདྲས་བཏང་དགོས་ཀྱི་འདུག་དེ་ག་ནང་བཞིན་འཚོ་བ་དང་འཕྲོད་བསྟེན་དང་ཤེས་ཡོན་འབྲེལ་བའི་ཐོག་ནས་ལས་གཞི་གསར་པ་ག་རེ་སྤེལ་དགོས་ཀྱི་འདུག་འདི་གའི་གྲོས་བསྡུར་བྱས་བྱས། དེ་ག་ནང་བཞིན་ང་ཚོ་དེ་ཁ་སང་རང་རེད། ཨ་རི་གི་ད་ཁོ་ང་ཚོའི་རོགས་ཚོགས་ཁག་གི་འབྲེལ་ཡོད་ཁོ་རང་ཚོ་མང་པོ་ཕེབས་ཤག་དེ་ག་བལ་ཡུལ་གྱི་གནས་སྟངས་ཛ་དྲག་པའི་གནས་སྟངས་དེ་གསལ་པོ་ཞུ་ཡ་བྱུང་སོང་། གྲོས་ཚོགས་འཐུས་མི་ཁོ་རང་ཚོ་ལ་ཞུས་བསྡད་ཡོད་ལགས། འོང་ལགས། ལགས་སོ། ད་དེ་ཟེར་དུས་སྲིད་སྐྱོང་མཆོག་ད་བལ་ཡུལ་གྱི་ད་ལྟ་ཅིག་ཁྲིམས་མཐུན་གྱི་བསྡད་མ་ཆོག་ཡིག་ཆ་མེད་པའི་དེ་འདྲ་བལ་དུ་ཅིག་7000ཙམ་འདུག་དེ་གསུངས་སོང་། དེ་ཚོ་ཅིག་རྒྱ་གར་མར་ལེན་ད་ཡིན་ན་རེད། ཡང་དེ་མིན་པའི་ཅིག་བལ་ཡུལ་གཞུང་ཡིན་ན་རེད། དེ་ཚོ་བལ་དུ་ཅིག་གྲོས་མོལ་ར་ཅིག་བྱས་ཅིག་ཕྱི་རྒྱལ་གཞན་པ་དེ་འདྲ་བལ་ཅིག་བཏང་ཡ་རེད། དེ་འདྲ་ཅིག་འཆར་གཞི་ར་དགོངས་པ་བཞེས་ཡོད་ན་མེད་ན། དེ་འདྲ་ར་ཅིག་འགོག་རྐྱེན་གཙོ་བོ་དེ་ག་རེ་འཕྲད་ཀྱི་ཡོད་རེད་ད། ལགས་རེད། ད་དཀའ་ངལ་ད་རྒྱ་ནག་གཞུང་གི་གནོན་ཤུགས་རེད་བ། ད་སྔོན་མ་ཨ་རིའི་གཞུང་ཐོག་ནས་ལགས་རེད། རྒྱ་ནག་གཞུང་གིས་ད་ཨ་རིའི་གཞུང་ཐོག་ནས་ཨ་ནི་བི་ཟ་སྟོང་ཕྲག་འགའ་ཤས་ཤིག་གནང་གི་ཡིན་ཞེས་བྱས་དེ་འདྲའི་ཅིག་བཀའ་མོལ་བྱུང་ཡོད་རེད། ད་ཡིན་པ་ཡིན་ནའི་བི་ཟ་གནང་བ་ལ་ཨ་ནི་བལ་ཡུལ་གཞུང་ནས་བལ་ཡུལ་ནས་ཕྱི་ལ་འགྲོ་ཆོག་པའི་ཡིག་ཆ་དགོས་ཀྱི་ཡོད་རེད། འདི་ནང་ནས་འགྲོ་ཆོག་ཨེག་ཛིཊ་པར་མིཊ་ཟེར་བྱས་ཐིག་ཚད་བརྒྱབ་བྱས་ཕྱི་ལ་འགྲོ་ཆོག་གི་ཡོད་ཟེར་དེ་དགོས་ཀྱི་ཡོད་རེད། ད་བལ་ཡུལ་གཞུང་འདི་གནང་གི་ཡོད་མ་རེད་བ། དེ་ཡོང་དུས་ཕ་གིར་བཞུགས་ཆོག་ཡ་གི་ཡིག་ཆ་མེད་པ་བྱས། ཕྱི་ལོགས་ལ་ཕེབས་ཡ་གི་ད་ཆོག་མཆན་ཅིག་མ་གནང་ཡོང་དུས་སྐབས་ལ་རང་བཞིན་གྱི་དཀའ་ངལ་འཕྲད་བྱས། སྔོན་མ་ཨ་རི་གཞུང་ཐོག་ནས་ད་ཁོ་དངོས་གནས་རང་རྒྱ་ཆེན་པོ་གཟིགས་པའི་ཐོག་ནས་ཨ་ནི་རོགས་པ་གནང་ཡ་གི་ཐུགས་གཏན་དང་མ་སོང་ནས་ཁེལ་བ་འདྲ་པོ་ཆགས་ཡོང་གི་ཡོད་རེད། དེ་ནས་ད་ལག་ལེན་བསྟར་ཐུབ་ཡ་ཁག་པོ་ཞེ་དྲག་ཡོང་གི་འདུག་ཡིན་ནའི་འདི་ཡོང་དུས་སྐབས་ལ་ཨ་ནི་ད་བལ་ཡུལ་གཞུང་ལ་བཀའ་མོལ་གནང་བྱས། ཡོད་མེད་ན་ཕ་གི་བསྡད་བཅུག་ཡ་གི་ཡིག་ཆ་གནང་རོགས་གནང་། ཡོད་མེད་ན་ཕྱི་ལ་འགྲོ་ཡ་གི་ཡིག་ཆ་གནང་དགོས་ཀྱི་འདུག་འདི་རྒྱལ་སྤྱིའི་ཐོག་ནས་ཡིན་པ་ཡིན་ནའི་ཡང་གཞུང་ཚབ་བརྒྱུད་བྱས་ང་ཚོ་འབད་བརྩོན་བྱེད་དགོས་འདུག་བྱས་འདི་གའི་བཀའ་མོལ་འགྲོ་དང་འགྲོ་བཞིན་པ་ཡིན་ལགས། འོང་ལགས། ལགས་སོ། དེ་ནི་ད་ཕྱི་རྒྱལ་ཡུལ་གྲུ་ཁག་ཨ་རི་ཡིན་ན་རེད། ཁེ་ན་ཌ་ཡིན་ན་རེད། ཡོ་རོབ་ཡིན་ན་རེད། བོད་པ་ཡོད་པ་ཚང་མ་ད་ཅིག་སོ་སོ་སེམས་ནས་འདོད་པ་ཡོད་ན་མེད་ན་ཅིག་དགོས་པའི་དབང་གིས་རྒྱལ་ཁབ་ག་བ་ཡོད་ན་རྒྱལ་ཁབ་དེ་གི་མི་སེར་ཁོང་ཚོའི་རྒྱལ་ཁབ་དེ་གི་མི་ཁོང་འཛུལ་བསྡད་ཡོད་རེད། ད་འདས་པའི་ལོ་50ལྷག་བོད་པ་རྦད་དེ་འབུམ་1ལྷག་རྦད་དེ་རྒྱ་གར་དུ་བ་ཡོད་རེད། ད་ལྟ་བར་དུ་ང་ཚོ་བཙན་བྱོལ་བའི་རྦད་དེ་གནས་བབ་དེའི་ཐོག་ནས་ང་ཚོ་ཐོག་མ་ཡོང་དུས་སྲིད་དོན་གྱི་སྐྱབས་བཅོལ་བ་ཡིན་མ་གཏོགས་ང་ཚོ་རྦད་དེ་དཔལ་འབྱོར་གྱི་སྐྱབས་བཅོལ་བ་མིན། ང་ཚོ་སྐྱབས་བཅོལ་བ་བྱས་ནས་བསྡད་ཀྱི་ཡིན་ཟེར་ད་ལྟ་བར་དུ་ལོ་50དེ་བསྡད་པ་རེད། ཡིན་ན་ད་ཉེ་དུས་ཅིག་ནས་ཅིག་དྲ་ལམ་ཁག་རེད་དུ་བ་ཡིན་ན་འགོ་ཁྲིད་ཚོ་ཡིན་ན་རེད། ཅིག་བཙན་བྱོལ་བོད་གཞུང་གི་ཅིག་མཐོ་རིམ་མཐོ་ཚད་ཀྱི་རྦད་དེ་ཕྱི་རྒྱལ་གྱི་མི་ཁོང་རང་དུ་འཛུལ་ཚར་རེད། བོད་པ་ཅིག་ཉམ་ཆུང་དེ་ཚོ་རྦད་དེ་ད་ལྟ་ད་སྐྱབས་བཅོལ་བ་ཅིག་བསྡད་ཟེར་ན་དེ་རུང་གི་མ་རེད། དེ་འདྲ་ད་གླེང་སློང་མང་པོ་ཅིག་ཡོང་གི་འདུག་དེ་བྱེད་དུས་ཅིག་ད་དུང་མུ་མཐུད་ནས་རྒྱ་གར་ན་ཡོད་བོད་པ་དེ་ཚོ་སྐྱབས་བཅོལ་བའི་གནས་བབ་སྒང་ནས་བསྡད་ཡ་རེད་པས། ཅིག་ད་བོད་པ་དེ་ཚོ་ཡིན་ན་ཅིག་སོ་སོ་འདོད་པ་ཡོད་པ་ཡིན་ན་རྒྱ་གར་གྱི་མི་སེར་ཁོང་ཚོ་ཡི་དེ་འདྲའི་སྲིད་ཇུས་ར་ཅིག་འགྱུར་བ་བཏང་ཡ་དགོངས་བཞེས་ཡོད་རེད། ལགས་རེད། ད་ལྟ་ཚེ་བརྟན་ལགས་གསུངས་པ་ནང་བཞིན་རེད། ཅིག་གླེང་སློང་ཡོང་བསྡད་ཀྱི་འདུག་བ། ཡིན་ནའི་ཞིབ་འཇུག་ཡག་པོ་གནང་ཡ་གལ་ཆེན་པོ་རེད་བསམ་གྱི་འདུག་མང་པོ་ཅིག་གཞི་མེད་པ་ཆགས་བསྡད་ཡོད། དཔེར་ན་བོད་མི་གཅིག་ལུང་པ་གཅིག་གི་མི་སེར་བྱས་དང་མ་བྱས་འདི་དོ་བདག་ཐུགས་ཐག་གཅོད་དགོས་ཀྱི་རེད། དོ་བདག་ཐུགས་ཐག་གཅོད་པ་དེ་ལ་མཐུན་རྐྱེན་བསྐྲུན་ཡས་འདི་ཨ་ནི་ང་ཚོ་བོད་མི་སྒྲིག་འཛུགས་ཀྱི་འགན་ཆགས་ཡོང་གི་རེད། དེ་སོང་ཡོང་དུས་ཁ་ལ་ཕྱི་རྒྱལ་ལ་ཕེབས་པའི་བོད་མི་ཚོ་སྐྱབས་བཅོལ་བ་ཞུས་པ་ཡིན་ནའི་ག་རེ་ཞུས་པ་ཡིན་ནའི་ཡང་བོད་མི་རེད་བྱས་བྱས་ཨ་ནི་དོན་གཅོད་ཁང་ནས་བོ་ན་ཕའིཌ་བོད་མི་རེད་ཅེས་བོ་ན་ཕའིཌ་ལེ་ཊར་ཅིག་ཕྱག་བྲིས་ཅིག་ཕུལ་དགོས་རེད། འདི་བེད་སྤྱོད་བཏང་བྱས་ཨ་ནི་ཁོ་རང་ཚོ་མི་སེར་ཆགས་དང་མ་ཆགས་སོ་སོའི་འདོད་པ་རེད། ད་ག་ནང་བཞིན་རྒྱ་གར་ལ་ཡོད་པའི་བོད་མི་ཚོ་ཡིན་པ་ཡིན་ནའི་ཡང་ད་1950་ནས་86་བར་དུ་ལ་འཁྲུངས་བཞག་པ་ཡིན་ན། ཁོ་རང་ཚོ་རྒྱ་གར་མི་སེར་གྱི་ཐོབ་ཐང་འདི་རྩ་ཁྲིམས་ལ་བཀོད་བཞག་ཡོད་རེད། འདི་ཡིན་དུས་ཁོ་ལ་བོད་མི་སྒྲིག་འཛུགས་གཅིག་གིས་རྩ་ཁྲིམས་ཐོབ་ཐང་ཡོད་བཞག་རྒྱུ་འདི་བྱེད་ཆོག་གི་མ་རེད་ཟེར་ལབ་ནས་བཀག་ཡག་གི་ནུས་པ་ཡང་ཡོད་མ་རེད། བཀག་པ་ཡིན་ནའི་ཡང་ཁྲིམས་འགལ་རེད། 86་རྗེས་ལ་ནང་མི་ཕ་མ་གང་རུང་ཅིག་མི་སེར་ཡིན་ན་རྒྱ་གར་མི་སེར་བྱེད་ཆོག་གི་རེད་ཟེར་བྱས་དེ་གནས་སྟངས་ཆགས་བསྡད་ཡོད་རེད། འདི་ཡིན་དུས་ཁོ་ལ་ང་ཚོ་ཆབ་སྲིད་ཀྱི་སྐྱབས་བཅོལ་བ་ཡིན་པ་འདི་གསལ་པོ་ཞེ་དྲག་རེད། བོད་མི་སྒྲིག་འཛུགས་འདི་ཡིན་པ་ཡིན་ནའི་ཡང་རྩ་དོན་རྩོད་ཡ་རེད། བོད་ལ་ཕར་ལོག་བྱས་སོ་སོ་རང་དབང་བསྐྱར་གསོ་བྱས་དེ་རེད། དེ་ནི་ང་ཚོ་འདི་ཆབ་སྲིད་ཀྱི་སྒྲིག་འཛུགས་རེད། ཨ་ནི་ཆབ་སྲིད་སྐྱབས་བཅོལ་བ་ཆགས་བསྡད་ཡོད་རེད། ཡིན་ནའི་དོ་བདག་རྒྱ་གར་མི་སེར་གནང་དང་མ་གནང་། ཕྱི་རྒྱལ་མི་སེར་གནང་དང་མ་གནང་སོ་སོ་ཐག་གཅོད་ཡ་རེད། གལ་ཏེ་གནང་གི་ཡིན་པ་ཡིན་ན། ཨ་ནི་དེ་བཀའ་ཤག་སྐབས་14་པའི་སྔོན་ལ་བཀའ་ཤག་ལ་སྙན་ཞུ་ཕུལ་དགོས་ཀྱི་འདུག་ང་རྒྱ་གར་མི་སེར་བྱེད་ཀྱི་ཡིན་བྱས་ན་འདི་ལ་ང་ཚོས་ཀྱི་དགག་བྱ་མེད་བྱས་བྱས་ཕྱག་བྲིས་ཕུལ་གྱི་འདུག་ད་དེ་ངས་སྟབས་བདེ་རུ་བཟོས་བྱས་བདེ་སྲུང་ལས་ཁུངས་ནས་ད་No Objection Certificate་ཟེར་གྱི་རེད་བ། དགག་བྱ་མེད་བྱས་ཕྱག་བྲིས་ཕུལ་ཡ་དེ་བདེ་སྲུང་ལས་ཁུངས་ནས་ཕུལ་ན་བྱས་བྱས་ཕུལ་བ་གཞིར་བཟུང་། ད་ཟླ་བ་18་19་ནང་ལ་མི་12་13་དེ་འདྲ་ཞིག་མེད་འགྲོ། དེ་འདྲས་ཀྱི་ཨ་ནི་ང་ཚོ་རྒྱ་གར་མི་སེར་བྱེད་ཀྱི་ཡིན། ཨ་ནི་དགག་བྱ་མེད་བྱས་ཕྱག་བྲིས་གནང་རོགས་གནང་བྱས་བྱས་དེ་འདྲས་སྙན་ཞུ་འབྱོར་ཡོང་གི་འདུག་འབྱོར་བ་དང་བཀའ་ཤག་ནས་ང་ཚོ་ལངས་ཕྱོགས་ག་རེ་ཟེར་ན་དེ་སོ་སོའི་འདོད་པ་རེད། རྒྱ་གར་གཞུང་གི་རྩ་ཁྲིམས་ནང་ལ་ཐོབ་ཐང་ཡོད་བཞག་པ་ཅིག་རེད། དེ་ལ་ང་ཚོ་དགག་བྱ་ཡོད་ཟེར་དེ་རྒྱུ་མཚན་མེད་ན་ཨ་ནི་ཁོ་དགག་བྱ་མེད་ཟེར་ཕྱག་བྲིས་ཕུལ་ཡ་རེད་བྱས་བྱས་ང་ཚོ་དགག་བྱ་མེད་ཟེར་མི་12་13་གནང་རྒྱུ་ཚང་མ་ལ་ཕུལ་བཞག་ཡ་རེད། ད་ཡིན་ནའི་ཡང་མཁྱེན་དགོས་ཡ་དེ་ག་རེ་རེད་ཟེར་ན། རྒྱ་གར་མི་སེར་བྱས་པ་ལ་སོ་སོ་གི་RC་དང་IC་ཅིག་ཡོད་རེད་བ། འདི་ཡང་རྒྱ་གར་གཞུང་ལ་ཡང་རྩིས་སྤྲད་དགོས། དེ་བོད་མི་སྒྲིག་འཛུགས་ཀྱི་དེ་ཆ་རྐྱེན་མ་རེད་ད། རྒྱ་གར་གཞུང་གི་ཆ་རྐྱེན་རེད། ཁྱེད་རང་རྒྱ་གར་མི་སེར་དང་སྐྱབས་བཅོལ་བ་གཉིས་ཀ་མཉམ་དུ་བྱེད་ཆོག་གི་མ་རེད། འདི་སོང་ཙང་རྒྱ་གར་མི་སེར་ཞུ་བའི་སྐབས་ལ་RC་དེ་ཡང་རྩིས་སྤྲད་དགོས་ཀྱི་རེད། IC་དེ་རྩིས་སྤྲད་དགོས་ཀྱི་རེད། འདི་སོ་སོ་ཐུགས་ཐག་གཅོད་ཡ་རེད་ཤག་འདི་ཡིན་དུས་ཁ་ལ་ད་རྒྱ་གར་མི་སེར་བཟོ་ཡ་ལ་ཕལ་ཆེར་ཡིག་ཆ་མང་པོ་ཞིག་དགོས་ཀྱི་ཡོད་ས། དུས་ཚོད་རིང་པོ་ཅིག་དགོས་ཀྱི་ཡོད་ས་རེད། འདི་ཡིན་དུས་ཁ་ལ་ཨ་ནི་རྒྱ་གར་མི་སེར་བྱེད་ཀྱི་ཡིན་ཞེས་པའི་ཉིན་མོ་དེ་ནས་ཨ་ནི་ཁོ་སོ་སོ་RC་དང་IC་དེ་ཡར་རྩིས་སྤྲད་ཡ་རེད། ད་དེ་ཟེར་དུས་གཅིག་སོ་སོ་གང་ཟག་སོ་སོ་འདོད་པ་ཡོད་པ་ཡིན་ན་ཅིག་ད་ལྟ་བར་དུ་བོད་པ་སྐྱབས་བཅོལ་བའི་ཐོབ་ཐང་ཡོད་པ་དེ་ནི་ད་ཤོར་འགྲོ་གི་རེད་བ། ལགས་རེད། ད་དེ་སོ་སོས་བསམ་བློ་བཏང་དགོས་ཀྱི་རེད་བ། ཨ་ནི་ག་ཟེར་དགོས་རེད། ཨ་ནི་RC་དེ་ཡར་རྩིས་ཕུལ། ཨ་ནི་IC་དེ་ཡར་རྩིས་ཕུལ་ཚར་བའི་གཞུག་གུ་ལ་ཨ་ནི་རྒྱ་གར་མི་སེར་བྱེད་ཀྱི་ཡིན་ཟེར་བྱས་ན་རྒྱ་གར་མི་སེར་ཆགས་པ་རེད་བ། འདི་དོ་བདག་སོ་སོ་བསམ་བློ་བཏང་ཡ་ཅིག་ལྷག་གི་ཡོད་རེད་བསམ་གྱི་འདུག་ཡིན་ནའི་ད་བཀའ་ཤག་ཐོག་ནས་དགག་པ་རྒྱག་ཡ་དང་བཀག་ཡ་གི་གཞི་དེ་མེད་དགོས་རྒྱུ་མཚན་གང་ཡིན་ཟེར་ན་དེ་ཁོ་རྩ་ཁྲིམས་དང་རྒྱ་གར་གྱི་ཁྲིམས་ཆགས་བསྡད་ཡོད་རེད། དེ་སོང་ཙང་ཧ་ལམ་ཅིག་སྡེ་བ་གཅིག་ལ་གཅིག་གིས་བཀག་གི་མེད་ན་ཟེར་ཡ་གི་བཀའ་མོལ་དེ་ད་གཞི་མེད་པ་རང་རེད། ཨ་ནི་ད་ལན་མི་12་13་ཁོ་རང་ཚོ་སྙན་ཞུ་ཕུལ་ཤག་ཨ་ནི་ཁོ་རང་ཚང་མ་ལ་ང་ཚོས་དགག་བྱ་མེད་ཟེར་ཡ་དེ་རྒྱབ་སྐྱོར་ཕུལ་བ་ནང་བཞིན་ཕྱི་རྒྱལ་ལ་ཡོད་པའི་བོད་མི་ཚོ་ལ་ཡིན་པ་ཡིན་ནའི་ཡང་བོད་མི་རེད་ཟེར་བྱས་བྱས་དོན་གཅོད་ཁང་ནས་ཕྱག་བྲིས་ཕུལ་དགོས་རེད། ད་འདི་བསྣམས་བྱས་སོ་སོ་མི་སེར་ཞུ་གི་ཡོད་དམ་མེད་སོ་སོ་ཐུགས་ཐག་གཅོད་ཡ་རང་རེད། དེ་སོང་ཙང་བོད་མི་སྒྲིག་འཛུགས་ཐོག་ནས་ལུང་པ་གཅིག་གི་མི་སེར་བཞེས་དང་མ་བཞེས་ཟེར་ཡ་དེ་སྒེར་སོ་སོ་ཐུགས་ཐག་གཅོད་ཡ་རེད། གཅོད་དགོས་དོན་དེ་གཞན་མ་གང་ཡང་མ་རེད། ལུང་པ་སོ་སོ་ཁྲིམས་མ་འདྲ་ཡོད་རེད། ཨ་ནི་ཁྲིམས་ལ་བྱེད་ཆོག་གི་ཡོད་ན་ང་ཚོ་བཀག་བཀག་བྱས་ན་ཁྲིམས་འགལ་རེད། ཨ་ནི་བྱེད་ཆོག་གི་མེད་ན་ཡང་བྱེད་བཅུག་རོགས་བྱེད་ལབ་པ་ཡིན་ནའི་ཁྲིམས་འགལ་རེད། འདི་སོང་ཙང་ང་ཚོའི་ལངས་ཕྱོགས་ག་རེ་ཟེར་ན་བོད་མི་སྒྲིག་འཛུགས་འདི་ཨ་ནི་བོད་མི་རྩ་དོན་རྩོད་མཁན་བོད་མི་བདེ་སྡུག་ལ་གཟིགས་མཁན་རེད། ཨ་ནི་ཆབ་སྲིད་ཀྱི་སྐྱབས་བཅོལ་ཡིན་པ་དེ་གསལ་པོ་ཞེ་དྲག་རེད། འདི་ནང་ནས་ད་ལྟ་ཡིག་ཆ་ཁག་འགའ་ཤས་ནང་ལ་ཨ་ནི་བཀའ་ཤག་ནང་ལ་བཀའ་བློན་རྣམ་པ་ཨ་ནི་ཁོ་ཕྱི་རྒྱལ་མི་སེར་ཡོད་མཁན་ཡོད་རེད་ཟེར་དེ་རེད། དེ་སོ་སོ་ཐུགས་ཐག་ཆོད་ཡ་རེད། ཨ་ནི་ཕྱི་རྒྱལ་མི་སེར་ཡོད་མཁན་བཀའ་ཤག་ནང་ལ་ཞབས་ཕྱི་ཞུ་མཁན་བོད་མི་སྒྲིག་འཛུགས་ནང་ལ་ཞབས་ཕྱི་ཞུ་མཁན་ཡོད་རེད། དེ་གའི་ཚང་མ་རྗེས་སུ་ཡི་རང་ཞུ་ཡ་རེད་མ་གཏོགས་བྱས་པའི་འདི་སྐྱོན་གང་ཡང་མཐོང་གི་མི་འདུག་འདི་སོང་ཙང་ཡང་ཕྱི་རྒྱལ་ལ་ཡོད་མཁན་མི་སེར་ཡོད་མཁན་བོད་མི་སྒྲིག་འཛུགས་ཕྱག་ལས་གནང་འདོད་ཡོད་པ་ཡིན་ན་ཨ་ནི་ཡང་ཁོ་རང་ཚོ་ཆ་རྐྱེན་དང་སོ་སོའི་ནུས་པ་དང་འཇོན་ཐང་དགོས་རེད་བ། འདི་ཡོད་པ་ཡིན་ན་དགའ་བསུ་ཞུ་ཡ་རེད་མ་གཏོགས་འདི་ལ་དགག་པ་རྒྱག་དགོས་གང་ཡང་མི་འདུག་འདི་བསྔགས་བརྗོད་ཞུ་ཡ་རང་ཡིན། དེ་རིང་ང་ཚོས་སྲིད་སྐྱོང་བློ་བཟང་སེང་གེ་མཆོག་ལ་བོད་ཕྱི་ནང་གི་གནས་སྟངས་དང་བོད་རྒྱའི་འབྲེལ་མོལ། བཙན་བྱོལ་བོད་གཞུང་གི་གནས་སྟངས་སྲ་བརྟན་སོགས་གནད་དོན་སྣ་མང་ཞིག་ལ་བཅར་འདྲི་ཞུ་བཞིན་ཡོད། ཡིན་ནའང་མཚམས་འདིར་ཨ་རིའི་རླུང་འཕྲིན་ཁང་གི་བརྙན་འཕྲིན་ལེ་ཚན་ཁག་སྡེར་མ་ཆུང་བ་བརྒྱུད་ནས་ཇི་ལྟར་ལྟ་ཉན་བྱེད་དགོས་མིན་གྱི་འགྲེལ་བཤད་ཐུང་ཐུང་ཞིག་སྟོན་རྒྱུ་དང་། དེའི་རྗེས་སུ་སྲིད་སྐྱོང་མཆོག་ལ་བོད་ནང་གི་གནས་སྟངས་དང་རང་ལུས་མེར་སྲེག་གི་ངོ་རྒོལ་སོགས་མུ་མཐུད་ནས་བཅར་འདྲི་ཞུ་རྒྱུ་ཡིན། ད་དེ་ནས་སྲིད་སྐྱོང་མཆོག་བཀའ་འདྲི་ཞུ་རྒྱུ་དེ་ད་ང་ཚོ་དོན་དག་གལ་ཆེ་ཤོས་དང་དེ་ནས་གནད་འགག་ཆེ་ཤོས་དེ་ད་བོད་དོན་ཐག་གཅོད་ཀྱི་འདི་རེད། ད་བོད་དོན་ཐག་གཅོད་འདི་བྱས་པ་ལ་ཅིག་བོད་རྒྱའི་འབྲེལ་མོལ་དེ་ཕྱི་ལོ་2010་ནས་ད་མཚམས་ཆད་ཀྱི་ད་ལྟ་འཕྲོ་སྐྱོང་ཐུབ་ཀྱི་མེད་པ་དེ་རེད། ད་ད་ལྟའི་མཚམས་དེ་ཅིག་བོད་རྒྱའི་འབྲེལ་མོལ་དེ་གནས་སྟངས་ག་འདྲ་འདྲ་ཅིག་གྱུར་ཡོད་པ་རེད། ཅིག་ད་བཀའ་ཤག་དང་རྒྱ་ནག་གཞུང་གི་བར་ཅིག་འབྲེལ་བ་དེ་འདྲ་ཡོད་ན་མེད་ན། ལགས་རེད། དེ་གོང་དུ་ཞུས་པ་ནང་བཞིན་རེད། གཞི་རྩའི་ད་བཀའ་ཤག་ཟླ་བ་19་འདི་ནང་ལ་ང་ཚོའི་འཆར་གཞི་བཏིང་ཡས་ཅིག་ཡོད་རེད་བ། འདི་སྒང་ལ་ག་འདྲ་ཞིག་བཏིང་གལ་ཆེ་ཞིག་ང་ཚོ་བང་རིམ་ཞིག་བྲིས་ཡོད་རེད། དང་པོ་འདི་ཨིན་ཇི་སྐད་ནས་Consolidation, Action and Dialogue བྱས། ཨ་ནི་ནུས་ཤུགས་ཕྱོགས་སྒྲིལ་བྱེད་དགོས་འདུག་དང་པོ་དེ་རེད། གཉིས་པ་འདི་ལས་འགུལ་སྤེལ་དགོས་འདུག་གསུམ་པ་འདི་འབྲེལ་མོལ་རེད། དེ་སོང་ད་གིན་ཞུས་པ་ནང་དེ་རིང་ང་ཝ་ཤིང་ཏོན་བཅར་དགོས་དོན་ཁོ་རང་བོད་ནང་ཛ་དྲག་གནས་སྟངས་ཆགས་བསྡད་ཡོད་རེད། རང་ལུས་མེར་སྲེག་བཏང་མཁན་117་ཆགས་ཡོང་གི་འདུག་འདི་སོང་ཙང་བོད་ནང་ལ་བོད་གནས་སྟངས་འདི་དངོས་གནས་རང་རྒྱ་ནག་གི་མཁྲེགས་འཛིན་གྱི་སྲིད་བྱུས་འོག་ལ་ཨ་ནི་འཛམ་གླིང་སྤྱི་ཡོངས་ནས་ཁས་ལེན་མ་ཐུབ་པའི་གནས་སྟངས་ཆགས་བསྡད་ཡོད་རེད། འདི་སོང་ཙང་ད་གནས་སྟངས་འདི་སེལ་དགོས་ཀྱི་རེད། སེལ་ཡ་འདི་ཨ་ནི་ཞི་བའི་ཐོག་ནས་སེལ་ཡ་འདི་ང་རང་ཚོ་གི་ལངས་ཕྱོགས་རེད་ལ། ཨ་ནི་དབུ་མའི་ལམ་འདི་སྲིད་བྱུས་རེད། འདི་སོང་ཙང་ཨ་ནི་འབྲེལ་མོལ་འདི་གལ་ཆེ་ཤོས་བརྩི་གི་ཡོད་བྱས་བྱས་ཞུ་བསྡད་ཀྱི་ཡོད། འདི་ཡིན་དུས་ད་ལྟའི་ཆ་ལ་ཨ་ནི་རྒྱ་ནག་ནང་གི་ག་ཟེར་དགོས་རེད། མཁས་པ་ཚོ་ལེན་པ་ཡིན་ནའི་རེད། ཨ་ནི་སྤྱི་ཡོངས་སུ་ཐུག་པ་ཡིན་ནའི་ཡང་ང་ཚོའི་ལན་འདི་བཏང་དང་བཏང་མུས་རེད། ཡིན་ནའི་གཞུང་འབྲེལ་རང་ཐོག་ནས་འབྲེལ་བ་བྱུང་བཞག་པ་འདི་མེད་པ་འདི་གསལ་པོ་ཞེ་དྲག་རེད་བ། ད་ཚོ་2011་ཕྱི་ཟླ་དང་པོ་ནས་བྱས་བྱས་ད་ལྟ་བར་དུ་ད་གནས་སྟངས་རང་འཇགས་ལྷག་བསྡད་ཡོད་རེད། འདི་མེད་པའི་བརྒྱུད་བྱས་སྤྱི་བཏང་ཁོ་གནས་ཚུལ་ཡོང་བཞག་པ་གཅིག་ལ་ཨ་ནི་བོད་པའི་གནད་དོན་སེལ་དགོས་ཀྱི་འདུག་འདི་ནང་ནས་བོད་ནང་ཡོད་བོད་མི་གི་མངོན་འདོད་གོང་ས་མཆོག་བོད་ལ་གདན་འདྲེན་ཞུ་ཡ་དང་རང་དབང་བསྐྱར་གསོ་བྱེད་དགོས་འདུག་ཟེར་ཡ་འདི་ཨ་ནི་ང་ཚོ་གལ་ཆེན་པོ་ཞེ་དྲག་རེད། བོད་ནང་མངོན་འདོད་རེད། བོད་མི་ཚོ་གིས་འདི་སྒྲུབ་དགོས་རེད་ཟེར་བྱས་རྒྱལ་སྤྱིའི་ཐོག་ནས་ཞུ་བསྡད་ཀྱི་ཡོད། རྒྱ་ནག་ལ་ཨ་ནི་རྒྱ་ནག་ནས་མཁས་པ་ཚོ་མཇལ་བ་ཡིན་ནའི་ཡང་འདི་གས་ལ་ང་ཚོས་བརྡ་ལན་དང་མ་སོང་ནས་གསལ་པོ་བཏང་བཏང་བཞིན་པ་ཡིན་ཞེས་ཞུ་ཡ་ཡིན། ལགས་སོ། དེ་ནི་ད་ན་ནིང་2012་ཀྱི་ཟླ་བ་6་པའི་ཚེས་3་གྱི་ཉིན་མོ་འདི་དམིགས་བསལ་སྐུ་ཚབ་རྒྱ་རི་བློ་གྲོས་རྒྱལ་མཚན་དང་དེ་ནས་སྐལ་བཟང་རྒྱལ་མཚན་ལགས་རྣམ་པ་གཉིས་ཀྱིས་ད་དམིགས་བསལ་སྐུ་ཚབ་ཀྱི་གནས་བབ་དེ་ནས་རྦད་དེ་ད་དགོངས་པ་ཞུ་གི་ཡིན། ད་རྒྱ་ནག་གཞུང་ལ་ག་ཚོད་དཀའ་ལས་བརྒྱབ་པ་ཡིན་ན་རྦད་དེ་རྒྱ་ནག་གཞུང་གིས་རྦད་དེ་གྲོས་མོལ་གྲུབ་འབྲས་ལྡན་པ་ཅིག་གནང་གི་མི་འདུག་ཟེར་ཁོ་རང་གཉིས་དགོངས་པ་ཞུས་སོང་། སྐབས་དེ་དུས་སྲིད་སྐྱོང་མཆོག་གིས་གང་མགྱོགས་མགྱོགས་རྦད་དེ་དམིགས་བསལ་སྐུ་ཚབ་བསྐོ་བཞག་བྱེད་ཀྱི་ཡིན་ཟེར་དེ་འདྲ་གསུངས་པ་ངས་དྲན་གྱི་འདུག་དེ་བྱེད་དུས་ཅིག་ད་དམིགས་བསལ་སྐུ་ཚབ་བསྐོ་བཞག་བྱེད་ཡ་དེ་ཐག་ཆོད་ཡོད་ན་མེད་ན། གལ་སྲིད་ཅིག་ཐག་ཆོད་ཡོད་པ་བཟོ་འདྲ་ཡིན་ན་སུ་སུ་བསྐོ་བཞག་གནང་རྩིས་ཡོད་ན། ད་ལྟའི་ཆ་ལ་འབྲེལ་མོལ་གྱི་ཚོགས་ཆུང་ཐེངས་གསུམ་ཚོགས་པ་རེད། དང་པོ་དེ་ནང་ལ་ཨ་ནི་དབུ་མའི་ལམ་ཨ་ནི་སྲིད་བྱུས་རང་འཇགས་གནས་ཡོད། འདི་གཞིར་བཟུང་འབྲེལ་མོལ་གནང་གི་ཡིན་ཞེས། གཉིས་པའི་ཐོག་ལ་ད་གིན་ད་ཚེ་བརྟན་ལགས་གསུངས་པ་ནང་བཞིན་རེད། སྐུ་ཚབ་རྣམ་པ་གཉིས་དགོངས་པ་ཞུ་ཡ་དེ་གི་གནས་སྟངས་བྱས། འདི་གཤམ་དེ་ལ་གསལ་པོ་ཞེ་དྲག་བཀོད་ཡོད་རེད། ང་ཚོའི་འབྲེལ་མོལ་གྱི་ང་ཚོའི་ལངས་ཕྱོགས་དེ་ག་རེ་ཡིན་ཟེར་ན། ཕྱི་གི་རྣམ་པ་ལས་ནང་གི་དོན་སྙིང་གལ་ཆེ་བརྩི་གི་ཡིན་ཞེས་པ་འདི་ཨ་ནི་ཡང་ཁ་སང་འབྲེལ་མོལ་གྱི་ཚོགས་ཆུང་ཐེངས་གསུམ་པ་ཚོགས་དུས་སྐབས་ལ་ཡིན་པ་ཡིན་ན་ཡང་འདི་རང་འཇགས་གནས་བསྡད་ཡོད་རེད། ད་འདི་ང་ཚོ་ཞུ་དགོས་དོན་འདི་གང་ཟེར་ན་བོད་པའི་སྤྱི་ཚོགས་ནང་ལ་གླེང་སློང་ཡོང་གི་འདུག་རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་ནས་སྐད་ཆ་དྲིས་ཡོང་དུས་གནད་ཡོད་མི་སྣས་བཀའ་འདྲི་ཞུ་གི་འདུག་ད་ནང་བཞིན་རྒྱ་ནག་ནས་སྐྱོན་འཛུགས་ཟེར་བ་རོ་ཁོ་དྲི་བ་བསླང་ཡ་འདི་ད་སྐུ་ཚབ་སུའི་མཚན་ཐོག་ནས་བསྐོ་གི་རེད། ཨ་ནི་ག་དུས་བསྐོ་གི་རེད་ཟེར་ཡ་ཅིག་ཡོད་རེད་བ། ད་འདི་སྤྱིར་བཏང་ཡོང་བསྡད་ཀྱི་ཡོད་རེད། ཨ་ནི་ཡང་བོད་མི་སྒྲིག་འཛུགས་ཐོག་ནས་བསྐོས་པ་ཡིན་ན་འགྲིག་གི་རེད་དམ་མ་རེད་ཞེས་ཅིག་དྲི་བ་བྱུང་བསྡད་ཀྱི་འདུག་དེ་གཙོ་བོ་བྱས་ན་བཅའ་ཁྲིམས་ཀྱི་དོན་ཚན་དང་པོ་ནང་གསེས་གསུམ་པ་ནང་གསལ་པོ་བཞག་ཡོད་རེད། ཡིན་པ་ཡིན་ནའི་ང་ཚོས་ཞུ་ཡ་འདི་ཕྱི་གི་རྣམ་པ་ལས་ནང་གི་དོན་སྙིང་གལ་ཆེ་ཡིན་ཟེར་དུས་སྐབས་ལ་དམིགས་བསལ་སྐུ་ཚབ་བསྐོ་ཡ་དེ་འདི་ཡིས་འདི་སྒང་ལ་ང་ཚོ་གུ་ཡངས་ཡིན། ཨ་ནི་སུའི་མཚན་ཐོག་ནས་བསྐོ་གི་རེད་ཟེར་ཡ་དང་ཡོད་རེད་བ། ག་དུས་བསྐོ་གུ་ཡངས་ཡིན། གཙོ་བོ་འདི་ནང་གི་དོན་སྙིང་བོད་ཀྱི་གནད་དོན་ཐག་གཅོད་ཡ་ལ་བཀའ་མོལ་གནང་ཡ་གི་གཞི་ཡོད་པ་ཡིན་ན་ག་དུས་ཡིན་ནའི་ཡང་ག་བ་ཡིན་ནའི་ཡང་གྲ་སྒྲིག་ཡོད་ཅེས་ཞུས་བསྡད་དེ་རེད། དེ་སོང་ཡིན་དུས་སྐབས་འབྲེལ་མོལ་གྱི་ཚོགས་འདུ་གསུམ་པ་འདི་ནང་ལ་ནི་ང་ཚོའི་སྐུ་ཚབ་རྣམ་པ་བསྐོས་པ་ཡིན་ན་ནི་ཁོ་ཚོ་གུ་རེད། འགྲོ་སྟངས་འགྲོ་ལུགས་ག་འདྲས་རེད་དོ། བཅའ་ཁྲིམས་དོན་ཚན་དང་པོ་བཅའ་ཁྲིམས་དོན་ཚན་དང་པོ་གི་ནང་གསེས་གསུམ་པ་ནང་ལ་འདི་གཞིར་བཟུང་བསྐོས་པ་ནི་ག་འདྲས་བྱུང་འདི་སྒང་ལ་བཀའ་བསྡུར་བྱུང་སོང་། དེ་ཡིན་དུས་ཁོ་ལ་ང་ཚོ་ད་མགྱོགས་པོ་ཅིག་འབྲེལ་མོལ་གྱི་ཚོགས་ཆུང་ཐེངས་བཞི་པ་དེ་ཚོགས་ཡ་རེད། ཚོགས་པའི་སྐབས་ལ་ཨ་ནི་ཡང་འདི་ནང་ལ་ཚོགས་མི་བཅར་མཁན་ཡིན་པ་ཡིན་ནའི་འགྱུར་བ་བཏང་བྱས་ཨ་ནི་ཡང་མི་འགའ་ཤས་གསར་པ་ཕེབས། འདི་གའི་སྤྱི་ཡོངས་ནས་བཀའ་བསྡུར་གནང་བྱས་ཨ་ནི་སྐུ་ཚབ་བསྐོ་ཡ་ཡིན་པ་ཡིན་ནའི་འདི་སྒང་ལ་ཏན་ཏན་རང་ང་ཚོའི་གྲོས་བསྡུར་ཡོང་གི་རེད་བསམ་གྱི་འདུག་ཡིན་པ་ཡིན་ནའི་ང་ཚོའི་ཐོག་ནས་ག་རེ་ཞུ་དགོས་རེད་ཟེར་ན། རྒྱ་ནག་གཞུང་ཐོག་ནས་བཀའ་མོལ་གནང་གི་ཡིན་ཞེས་བྱས་ གསུངས་པ་ཡིན་ན། ང་ཚོ་ག་དུས་ཡིན་ནའི་ག་བ་ཡིན་ནའི་ཡང་ཨ་ནི་འབྲེལ་བ་གནང་ཡ་དང་ཨ་ནི་སྐུ་ཚབ་ཕེབས་ཡ་གྲ་སྒྲིག་ཡོད་བྱས་དེ་ལ་འགྱུར་བ་རྩ་ནས་མེད་ཞེས་ཞུ་ཡ་ཡིན། དེ་ནི་ད་སྲིད་སྐྱོང་ད་ལྟ་ཝ་ཤིང་ཏོན་ཕེབས་པའི་སྐབས་དེ་ཅིག་གསུང་བཤད་མང་པོ་ཅིག་གནང་ཡོང་བ་ནང་གི་གཙོ་བོ་དེ་ད་གསར་འགྱུར་དྲ་དེ་ནང་གལ་ཆེ་ཤོས་ཅིག་ནི་ག་རེ་ཐོན་སོང་ཟེར་ན། དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་སྒྲོམ་གཞི་འོག་ཅིག་གུང་ཁྲན་ཏང་གི་འོག་ཡིན་ན་ར་ང་ཚོ་བོད་དུ་མིང་དོན་མཚུངས་པའི་རང་སྐྱོང་ཅིག་ཐོབ་པ་ཡིན་ན་གུང་ཁྲན་ཏང་གི་འོག་ཡིན་ན་བསྡད་ཀྱི་ཡིན་ཟེར་དེ་འདྲ་གསུངས་སོང་ཟེར་གསར་འགྱུར་ནང་དེ་འདྲ་ཐོན་ཡོང་གི་འདུག་ད་བསམ་བློ་ཅིག་བཏང་པ་ཡིན་ན་སྲིད་སྐྱོང་གུང་ཁྲན་ཏང་ཟེར་ཡ་དེ་མགོ་ནས་མར་ནེམ་ཡོང་མཁན་ཅིག་དཔོན་པོ་ར་མ་སོང་ན་མགོ་ནས་མར་བསྐོས་ཡོང་མཁན་ཅིག་རེད། ད་བཙན་བྱོལ་བོད་གཞུང་དང་རྒྱལ་བ་རིན་པོ་ཆེ་གི་འཐབ་རྩོད་གནང་གི་ཡོད་པ་འདི་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་ཟིག་བྱེད་དུས་ཀྱི་མང་གཙོའི་ལམ་ནས་དེ་བྱེད་དུས་ཁོ་གཉིས་རྦད་དེ་གཅིག་མར་ནེམ་ཡོང་དང་གཅིག་ནས་རྦད་དེ་ཡར་ཡོང་རྒྱུ་ལམ་ལུགས་དང་ཁོ་གཉིས་རྦད་དེ་འགལ་ཟླ་ཆེན་པོ་ཅིག་ཡོང་གི་འདུག་ཅིག་གུང་ཁྲན་ཏང་ཇི་སྲིད་གུང་ཁྲན་ཏང་གནས་པའི་སྐབས་དེ་ཅིག་བོད་ལ་རང་སྐྱོང་ཡིན་ན་རེད། རང་སྲིད་ཡིན་ན་རེད། ད་ག་གེ་ཐོབ་གི་མ་རེད་ཟེར་ཏེ་མི་མང་པོ་དེ་འདྲ་ཟེར་གི་འདུག་དེ་ཅིག་དངོས་གནས་ཅིག་གུང་ཁྲན་ཏང་གི་འོག་ནས་ཅིག་རང་སྲིད་རང་སྐྱོང་ཐོབ་ཡ་ཅིག་ཡོད་ན་མེད་ན། ད་མང་གཙོ་འདོད་མཁན་མ་གཏོགས་མ་འདོད་མཁན་སུ་གང་ཡོད་མ་རེད། ང་ཡིན་པ་ཡིན་ནའི་ཡང་ད་ཧར་ཝར་མཐོ་སློབ་ནང་ལ་མང་གཙོ་འགྲོ་སྟངས་འགྲོ་ལུགས་སྒང་ལ་ཨ་ནི་ཞིབ་འཇུག་བྱས་བཞག་པ་དང་མང་གཙོ་ག་བ་ཡིན་ནའི་དགོས་རེད་ཟེར་མཁན་གྲས་ཡིན། འདི་ན་བཙན་བྱོལ་ནང་ལ་ཡིན་ནའི་ཡང་ང་ཚོ་མང་གཙོ་ལམ་ལུགས་བསྟར་བ་གཞིར་བཟུང་དགའ་སྤོབས་དངོས་ནས་ཕྱི་ལ་བཤད་དེ་ང་ཚོ་མང་གཙོ་ལམ་ལུགས་ཐོག་ནས་ཞི་བའི་ལམ་ཐོག་ནས་འགྲོ་གི་ཡོད་ད་ཞེས་ཆགས་བསྡད་ཡོད་རེད། ད་ཁ་སང་འདི་དྲི་བ་འདི་ལ་ངས་ལན་ག་རེ་བརྒྱབ་པ་རེད་ཟེར་ན། མིང་དོན་མཚུངས་པའི་རང་སྐྱོང་འདི་རྒྱ་ནག་གི་རྩ་ཁྲིམས་ད་ལྟ་ཡོད་བཞག་པའི་དགོངས་དོན་གཞིར་བཟུང་མིང་དོན་མཚུངས་པའི་རང་སྐྱོང་རྩོད་ཀྱི་ཡོད། འདི་སོང་ཙང་རྒྱ་ནག་གཞུང་གིས་ཁོ་རང་ཚོ་གི་རྩ་ཁྲིམས་ཁྲིམས་ཡོད་བཞག་པ་དེ་ལག་ལེན་བསྟར་བ་ཡིན་ན་དེ་མིང་དོན་མཚུངས་པའི་ང་ཚོ་རང་སྐྱོང་ང་ཚོས་ངོས་འཛིན་བྱེད་ཀྱི་ཡིན་ཞེས་ཞུས་བསྡད་ཡོད་རེད། དྲི་བ་དེ་ལ་ནི་ཁོ་གུང་ཁྲན་ཏང་གི་སྒྲིག་འཛུགས་ག་རེ་བྱེད་ཀྱི་རེད་ཟེར་འདི་གི་སྒྲོམ་གཞི་ལ་ང་ཚོས་ཀྱི་གླེང་སློང་བྱེད་ཀྱི་མེད། འདི་ཞུས་བསྡད་ཡོད་རེད། ད་ནི་ད་གུང་ཁྲན་ཏང་གི་སྒྲིག་འཛུགས་ཡོད་པ་གཞིར་བཟུང་ཨ་ནི་ཁོ་མིང་དོན་མཚུངས་པའི་རང་སྐྱོང་ཡོང་གི་རེད་ཡོང་མ་རེད་ཟེར་ན་འདི་ད་བགྲོ་གླེང་མང་པོ་ཞེ་དྲག་ཡོད་རེད། དཔེར་ན་ཧོང་ཀོང་དང་མེ་ཀའོ་ལྟ་བུ་གཟིགས་པ་ཡིན་པ་ཡིན་ན། ཨ་ནི་ཁོ་ཧོང་ཀོང་ལ་མང་པོ་ཅིག་གིས་མིང་དོན་མཚུངས་པའི་རང་སྐྱོང་ཡོད་པ་མ་ཚད་རྒྱལ་ཁབ་གཅིག་དང་ལམ་ལུགས་གཉིས་ཡོད་རེད། མེ་ཀའོ་ལ་ཡང་ད་ག་རང་ཡོད་རེད། འདི་ནང་ནས་ད་ཐེ་ཝན་ཡིན་པ་ཡིན་ན་ཡང་ད་ལྟ་ཅིག་ད་ལྟའི་གཞུང་མ་དབྱིང་ཅོ་གི་སྲིད་འཛིན་འགོ་ཁྲིད་པའི་གཞུང་འདི་ཁོ་རྒྱ་ནག་ཐག་ཉེ་རུ་གནང་གི་ཡོད་རེད། རྒྱ་ནག་ནང་གཟིགས་པ་ཡིན་པ་ཡིན་ན་ཡང་ཀོང་ཏུང་མངའ་སྡེ་དང་། ཨ་ནི་བོད་རང་སྐྱོང་ལྗོངས་བལྟས་པ་ཡིན་པ་ཡིན་ན་ཀོང་ཏུང་དབང་རྦད་ཆེ་གི་རེད། ཤང་ཧའེ་དང་ལྷ་ས་བརྩིས་པ་ཡིན་ན་ཤང་ཧའེ་རྦད་དབང་ཆེ་གི་རེད། ཞན་ཅན་དང་ཆུང་ཆིང་བརྩིས་པ་ཡིན་ན་ཞན་ཅན་ཆུང་ཆིང་གཉིས་ཀ་ལ་རང་དབང་ཆེན་པོ་ཞེ་དྲག་ཡོད། འདི་སོང་ཙང་རྒྱ་ནག་ནང་ལ་ཡིན་པ་ཡིན་ན་ཡང་རང་དབང་ཉུང་ང་ཡོད་མཁན་མང་ང་ཡོད་མཁན་རྒྱལ་ཁབ་གཅིག་དང་ལམ་ལུགས་གཉིས་མང་པོ་ཅིག་ཡོད་དུས་སྐབས་ལ་ཡོང་སྲིད་པ་རེད་སྲིད་པ་མ་རེད་ཟེར་ཏེ་ཚོད་དཔག་བྱེད་ཐུབ་ཀྱི་མ་རེད། ཡིན་ནའི་རྩ་ཁྲིམས་དགོངས་དོན་མིང་དོན་མཚུངས་པའི་རང་སྐྱོང་གནང་བ་ཡིན་པ་ཡིན་ན། ཨ་ནི་བོད་མི་ལ་དགོས་ཡ་དེ་ཡོད་རེད་པ། ད་ཁོ་ཆ་ཚང་མེད་པ་ཡིན་ན་ཡང་གང་ལ་གང་འཚམ་སོ་སོ་ཆོས་རིག་གཞུང་སྐད་ད་ག་ནང་བཞིན་ཁོར་ཡུག་ཨ་ནི་སྤྱི་ཚོགས་ཀྱི་འགྲོ་སྟངས་ཨ་ནི་ད་ག་ནང་བཞིན་འཛིན་སྐྱོང་ཐོག་ནས་ཡིན་པ་ཡིན་ན་ཡང་ཨ་ནི་ཁོ་མདོ་སྟོད་སྨད་ཨ་ནི་དབུས་གཙང་གསུམ་ཀ་ཐོག་ནས་ཨ་ནི་འཛིན་སྐྱོང་གཅིག་འོག་ལ་སྒྲོམ་གཅིག་འོག་ལ་གནས་ཐུབ་པའི་གི་གནས་སྟངས་ཆགས་པ་ཡིན་པ་ཡིན་ན་ད་ལྟའི་གནས་སྟངས་ལས་ཨ་ནི་གང་ལ་གང་འཚམ་ཡག་ག་ཡོང་བའི་གི་རེ་བ་བྱེད་པའི་ཐོག་ནས་ད་གོང་ས་མཆོག་རེད། ད་ག་ནང་བཞིན། 1970 དོན་གྲངས་ནས་བྱས་བྱས་བོད་མི་བཙན་བྱོལ་ནང་ལ་འགོ་ཁྲིད་རིམ་པ་མང་པོ་གིས་བཀའ་བསྡུར་གནང་བྱས་ཕུགས་རྒྱང་རིང་པོ་ཁ་ཡོད་ལག་ཡོད་གནས་སྟངས་གཞི་བཞག་པའི་ཐོག་ནས་དབུ་མའི་ལམ་བྱས་བྱས་སྲིད་བྱུས་ད་འདི་གྲོས་ཚོགས་ནས་སྤྱི་མོས་ཀྱིས་གཏན་ལ་ཕབ་པའི་སྲིད་བྱུས་ཆགས་ཡོང་དུས་སྒང་ལ་ད་འདི་གཞིར་བཟུང་འགྲོ་བསྡད་ཡོད་རེད་ལགས་འོང་། ལགས་སོ། དེ་ནི་ད་སྲིད་སྐྱོང་མཆོག་ད་2009་ནས་ད་ལྟ་བར་དུ་ད་བོད་ནང་ལོགས་ནས་མི་117་གི་རང་ལུས་མེར་སྲེག་བཏང་བྱས་ད་རྦད་དེ་རྒྱལ་བ་རིན་པོ་ཆེ་བོད་ལ་ཕེབས་དགོས་ཀྱི་ཡོད། བོད་ལ་རང་དབང་དགོས་ཟེར་དེ་འདྲ་སྐད་འབོད་བྱས་ནས་ད་ཁོང་ཚོ་ད་མང་པོ་ཅིག་གྲོངས་ཚར་རེད། མང་པོ་ཅིག་ད་སྨན་ཁང་ལ་དེ་འདྲ་ཡོད་ཀྱི་རེད། ད་རྒྱལ་བ་རིན་པོ་ཆེ་བོད་ལ་ཕེབས་པ་ཡིན་ན་ཅིག་གནས་སྐབས་ཀྱི་རིང་གཟིགས་སྐོར་ཙམ་མ་ཕེབས་ཐུབ་ཀྱི་རེད་པས། ཡང་ན་ཅིག་བོད་དོན་ཐག་ཆོད་ཕེབས་དགོས་ཀྱི་རེད། ཡང་ན་ཅིག་ཧུའུ་ཡའོ་པང་གིས་སྔས་མ་བཤད་པ་ནང་བཞིན་རྒྱལ་བ་རིན་པོ་ཆེ་ཕེབས་པ་ཡིན་ན་ཨ་ནི་པེ་ཅིན་ནས་བཞུགས་ན་མ་གཏོགས་ལྷ་ས་བཞུགས་དགོས་ཀྱི་མ་རེད། ཡ་བོད་ལ་ཕེབས་ན་ད་འགྲིག་གི་རེད་ཟེར། ཅིག་རྒྱལ་བ་རིན་པོ་ཆེ་བོད་ལ་ཕེབས་པ་ཡིན་ན་གནས་སྟངས་ག་འདྲ་ར་ཅིག་དང་ཆ་རྐྱེན་ག་འདྲ་ར་ཅིག་གི་འོག་ནས་བོད་ལ་ཕེབས་ཀྱི་རེད། ལགས་རེད། ད་བོད་ནང་རང་ལུས་མེར་སྲེག་བཏང་མཁན་གཙོས་པའི་བོད་མི་མང་པོ་ཅིག་གི་མངོན་འདོད་ད་ག་རང་རེད། གོང་ས་མཆོག་བོད་ལ་གདན་འདྲེན་ཞུ་དགོས་ཀྱི་འདུག་བོད་མི་ལ་རང་དབང་དགོས་ཀྱི་འདུག་ད་གོང་ས་མཆོག་བོད་ལ་ཕེབས་པ་ཡིན་ན་གནས་སྟངས་ག་འདྲ་ཅིག་འོག་ཕེབས་དགོས་རེད་ཟེར་ཡ་འདི་ད་རིམ་པས་གཟིགས་ཡ་རེད། རེད་བ། གང་ལ་ཟེར་ན་ད་ཁོ་གཙོ་ཆེ་ཤོས་རྒྱ་ནག་གཞུང་དང་བཀའ་མོལ་གནང་བའི་ཐོག་ནས་ཁོ་ ཕན་ཚུན་གཉིས་ཀ་གི་ཐུན་མོང་ཐོག་ནས་ཐུགས་ཐག་གཅོད་ཡ་གི་གནས་སྟངས་ཆགས་བསྡད་ཡོད། དེ་སོང་ཙང་ད་ལྟའི་ཆ་ལ་འདི་འདྲའི་ཕེབས་དགོས་རེད། འདི་འདྲའི་ཕེབས་དགོས་མ་རེད་ཟེར་ཏེ་བཀའ་མོལ་གནང་ཡ་དེ་སྔ་དྲགས་རེད་བསམ་འདུག་ཡིན་ནའི་བོད་མི་རང་གི་འདོད་པ་རང་གཞི་བཟུང་བྱས་པ་ཡིན་ན་ད་མངོན་འདོད་རང་གཞི་བཟུང་སྒྲུབ་ཡ་འདི་ད་འདོད་པ་ཡོད་པ་གཅིག་ཆགས་ཡོང་གི་རེད། ཡིན་ནའི་ད་སྐབས་དང་དུས་གནས་སྟངས་ཆ་ཚང་གཟིགས་དགོས་དུས་སྐབས་ལ་ད་ལྟ་འདི་སྒང་ལ་ནི་འདི་དང་འདི་རེད་ཟེར་ཏེ་བཀའ་མོལ་གནང་ཡ་སྔ་དྲགས་རེད་བསམ་གྱི་འདུག་ལགས་སོ། ད་དེ་ནི་ད་ཅིག་རྒྱལ་སྤྱིའི་ཐོག་ནས་བོད་དོན་འཐབ་རྩོད་ལ་རྦད་དེ་རྒྱབ་སྐྱོར་ཐོབ་ཡ་དེ་གལ་ཆེན་པོ་ཡིན་པ་གང་ཞིག་ལ། དེ་ལས་ལྷག་གི་གལ་ཆེ་ཤོས་དེ་བོད་ཕྱི་ནང་གི་འབྲེལ་བ་དང་གཞིས་བྱེས་གཉིས་རྦད་དེ་སེམས་ཐག་ཉེ་རུ་འགྲོ་ཡ་འདི་རྦད་དེ་ད་ང་ཚོ་འཐབ་རྩོད་ཀྱི་བོད་པའི་འཐབ་རྩོད་ཀྱི་རྦད་དེ་ད་ནུས་ཤུགས་ར་མ་སོང་ན་མ་རྩ་ར་མ་སོང་ན་གཙོ་བོ་དེ་རེད་བསམ་གྱི་འདུག་དེ་འདྲ་སོང་ཙང་ཅིག་བཀའ་ཤག་སྐབས་14་པའི་ངོས་ནས་ཅིག་བོད་ཕྱི་ནང་གི་འབྲེལ་བ་ཡར་རྒྱས་བཏང་ཡ་དང་། དེ་ནས་ལྷག་པར་དུ་བོད་ཕྱི་ནང་གི་མི་མང་གི་རྦད་དེ་སེམས་ཐག་ཉེ་རུ་འགྲོ་ཡ་འདི་ལ་ཅིག་རིམ་པ་བཞིན་དུ་རྦད་དེ་ཕྱག་ལས་རིམ་པ་ཅིག་བསྟར་དགོས་ཡ་དེ་འདྲ་ཅིག་གྲ་སྒྲིག་ར་དེ་འདྲ་གི་ག་རེ་ག་རེ་ཅིག་གྲ་སྒྲིག་གནང་གི་ཡོད་པ། ད་ལྟ་ཅིག་ལག་ལེན་བསྟར་གི་ཡོད་ན་ག་རེ་ར་ག་རེ་ཅིག་བསྟར་གི་ཡོད། ད་འདི་དངོས་གནས་རང་གཙོ་ཆེ་ཤོས་བོད་ནང་གི་བོད་མི་ཁོ་རང་ཚོ་གི་སྙིང་སྟོབས་དང་སེམས་ཤུགས་དང་ལྷག་བསམ་གྱི་རྟེན་གཙོ་བོ་རེད་བསམ། འདི་ནང་ནས་ད་གོང་ས་མཆོག་གིས་ཆབ་སྲིད་སྐུ་དབང་གནང་ཡིན་བྱས་ཡོང་དུས་ག་ལ་ང་ཚོ་ཚང་མ་ལ་སེམས་འཚབ་ཤུགས་ཆེན་པོ་ཞེ་དྲག་བྱུང་རེད། ད་འདིའི་རྗེས་སུ་ཟླ་བ་17་ནང་ལ་ཁ་གསལ་ཤོས་དེ་ག་རེ་བྱུང་རེད་ཟེར་ན། བོད་ནང་ལ་ཡོད་བོད་མི་ཚོ་གིས་བོད་མི་སྒྲིག་འཛུགས་ལ་རྒྱབ་སྐྱོར་ཡོད་པའི་རྣམ་པ་རིམ་པ་མང་པོ་ཞིག་ཐོན་ཡོད་རེད། གཞས་བཏང་མཁན་གཞས་བཏང་ཡོད་རེད། འགའ་ཤས་བཙོན་ཁང་ལ་ཕྱིན་ཡོད། བློ་ཕམ་པའི་གནས་ཚུལ་རེད། ཨ་ནི་དགོན་སྡེ་ཁག་ནས་ཕྱག་མཆོད་འབུལ་བྱེད་ཀྱི་ཡོད་རེད་བ། སྨོན་ལམ་རྒྱག་གི་ཡོད་ཟེར་ནས་ལན་མང་པོ་འབྱོར་ཡོང་གི་རེད། ཡི་གེ་འབྱོར་ཡོང་གི་རེད། རྩོམ་པ་པོ་གིས་རྩོམ་བྲིས་ཡོང་གི་རེད། འདི་ཡོང་དུས་སྐབས་ལ་བོད་ནང་གི་བོད་མི་གིས་ཁོ་རང་ཚོ་གི་ཅིག་བཙན་བྱོལ་སྒྲིག་འཛུགས་ལ་གཟིགས་སྟངས་འདི་གཟིགས་པ་ཡིན་པ་ཡིན་ན། རང་བཞིན་གྱི་ཆོས་ཕྱོགས་ཐོག་ནས་རེད། ཆབ་སྲིད་ཐོག་ནས་རེད། སྤྱི་ཚོགས་སྤྱི་ཡོངས་ཐོག་ནས་རེད། དམངས་ཐོག་ནས་རྒྱབ་སྐྱོར་ཡོད་པ། མོས་མཐུན་ཡོད་པ་འདི་དངོས་གནས་རེད། གཟི་བརྗིད་དང་ལྡན་པ་བྱུང་སོང་བསམ་བསམ་ཞུ་ཡ་ཡིན། འདི་ཡོང་དུས་བོད་ཕྱི་ནང་གཉིས་ཀ་གི་ང་རང་ཚོ་ཁ་སོ་རྡོག་རྩ་གཅིག་སྒྲིལ་གྱི་རྣམ་པ་འདི་ཉེ་བའི་ལོ་རྒྱུས་ནང་ཕལ་ཆེར་ཚད་མཐོ་ཤོས་ཡིན་པ་ཅིག་བོད་ཕྱི་ནང་གཉིས་ཀ་ལ་ང་ད་བཙན་བྱོལ་ལ་ཡིན་ནའི་ས་ཆ་ཁག་མང་པོ་ཞིག་འགྲོ་གི་ཡོད་རེད། བོད་མི་ཚོ་ཅིག་གནམ་གྲུ་ཐང་ཡིན་ནའི་རེད། ལི་ཏི་སི་ཡིན་ནའི་ཡོང་བྱས་ཅིག་ཡོད་རེད། ཁོ་རང་ཚོ་གི་དགའ་བསུ་བྱེད་ཡ་དེ་ང་བློ་བཟང་སེང་གེ་སྒེར་གཅིག་རྩ་བ་ནས་མ་རེད། ད་སྲིད་སྐྱོང་ཡོད་ཡོང་དུས་ཁག་དེ་གོང་ས་མཆོག་རེད། ཆབ་སྲིད་ཀྱི་གནད་འགག་ཐོག་རྩིས་བྱས་རྒྱབ་སྐྱོར་གནང་ཡ་དེ་བོད་ཕྱི་ནང་གཉིས་ཀ་ལ་ཞེ་དྲག་མཐོ་པོ་རེད་ཤག་འདི་ལ་ཨ་ནི་ཁོ་དམིགས་བསལ་བོད་ནང་ལ་ཡོད་བོད་མི་ཚོ་ལ་ཞུ་མི་དགོས་རེད། དོན་གྱི་བདག་པོ་ཁོང་རྣམ་པ་རེད། ཡིན་དུས་ཁོང་རྣམ་པ་ཚོ་ལ་བསྔགས་བརྗོད་དང་སྦྲགས། ཨ་ནི་མུ་མཐུད་ནས་གནང་རོགས་གནང་། ཁོ་རང་ཚོ་གི་མངོན་འདོད་ཡིན་ནའི་ཡང་ང་ཚོས་སྒྲུབ་ཡག་གི་འབད་བརྩོན་བྱེད་ཀྱི་ཡོད་ཅེས་ཞུ་ཡ་འདི་གཙོ་བོ་ཆགས་ཡོང་གི་ཡོད། འདི་ནང་ནས་བོད་ནང་དམིགས་བསལ་རང་ལུས་མེར་སྲེག་བཏང་མཁན་གཙོས་པའི་གཞན་པ་ཚོ་གིས་ང་ཚོ་ནང་ལ་རྡོག་རྩ་གཅིག་སྒྲིལ་དགོས་ཀྱི་འདུག་བྱས་བྱས་ཤུགས་ཆེན་པོ་ཞེ་པོ་གསུང་གི་ཡོད་རེད། བོད་ནང་ལ་ཡང་གནང་གི་ཡོད་རེད། ཕྱི་ལ་ཡང་གནང་ཡ་གལ་ཆེན་པོ་ཞེ་དྲག་རེད་ཤག་འདི་ཡོང་དུས་ཁག་ལ་ད་སྟབས་ལེགས་པ་གཅིག་ལ་འདི་སྒང་ལ་བོད་བཀའ་ཤག་ཐོག་ནས་གཞི་རྩའི་ད་རེ་བ་འདི་ཡོད་རེད། ཁོ་ང་ཚོའི་ཁ་སོ་བརྡ་ལན་དང་མ་བསུ་ནས་བོད་ལ་བཏང་ཡག་གི་འབད་བརྩོན་བྱས་དང་བྱེད་མུས་རེད། ཡིན་ནའི་ད་བོད་ནང་ནས་རང་བཞིན་གྱི་རྒྱབ་སྐྱོར་ཤུགས་ཆེན་པོ་ཞེ་པོ་ཅིག་བྱས་ཡོང་དུས་ཁག་ལ་འདི་དངོས་གནས་རང་ལོ་50་རྗེས་ལ་ཡིན་པ་ཡིན་ནའི་ཡང་གཟི་བརྗིད་དང་ལྡན་པ་ཡིན་པ། ང་ཚོ་ཅིག་ཁྲ་ལ་ཁྲིམས་དཔོན་མཐུ་དཔོན་གསོལ་ཡག་གི་ཞབས་ཕྱི་ཞུ་ཡག་གི་འབད་བརྩོན་བྱེད་དགོས་རེད། ང་ཚོ་ལ་ཡིན་པ་ཡིན་ནའི་སྙིང་སྟོབས་དང་སྤོབས་པ་བྱེད་དགོས། ཨ་ནི་ཁོ་ཕྱི་རྒྱལ་མི་གནད་ཡོད་མི་ལ་སུ་ཐུག་པ་ཡིན་ནའི་ཡང་འདྲ་འདྲ་བྱས་བྱས་སྐད་ཆ་བཤད་ཐུབ་ཡ་དེ་ད་ཁོ་དངོས་གནས་རང་བོད་ནང་ཕྱི་གཉིས་ཀ་གི་རྒྱབ་སྐྱོར་ཡོད། ཁོ་རང་ཚོ་གདེང་ཚོད་ཡོད། ཁོ་རང་ཚོ་མངོན་འདོད་སྒྲུབ་ཡ་ལ་ཅིག་བྱེད་དགོས་བསམ་བསམ་གདེང་ཚོད་སླེབས་དེ་གཙོ་བོ་དེ་བོད་ནང་ལ་ཡོད་པའི་བོད་མི་ཚོ་གི་སེམས་ཤུགས་དང་སྙིང་སྟོབས་རག་ལས་ཡིན་དུས་སྐབས་ལ་ད་འདི་དངོས་གནས་རང་ལོ་50་ནང་ལ་སྔོན་མ་ནས་ཡོད་རེད། ད་གཙོ་ཆེ་ཤོས་གོང་ས་མཆོག་ཐུགས་རྗེ་བཀའ་དྲིན་བརྟེན་ནས་རེད། དེ་གཟི་བརྗིད་དང་ལྡན་པ་ཆགས་བསྡད་ཤག་ཞུ་ཡ་ཡིན་ལགས། ལགས་སོ། ད་དེ་ནས་ཁ་སང་ཕྱི་ཚེས་6་ནས་སྲིད་སྐྱོང་མཆོག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཕེབས་རྗེས་ད་དེ་རིང་ཚེས་10་གི་ཉིན་མོ་འདི་ཝ་ཤིང་ཊོན་གྱི་ད་ཐེངས་འདིའི་རྦད་དེ་མཛད་འཆར་ཚང་མ་འགྲུབ་འགྲོ་གི་ཡོད་རེད། ད་འདི་ནས་སྲིད་སྐྱོང་མཆོག་ག་པར་ཕེབས་ཀྱི་ཡོད། ད་ནི་ཡུ་རོབ་རྒྱལ་ཁབ་འགའ་ཤས་ཤིག་འགྲོ་གི་ཡོད། ཧྥ་རེང་ཧྥུར་ཇར་མ་ནི་ལ་བྱས། དེ་ནས་ཨོ་སི་ལོ་ཕ་གི་ཧྥི་རི་ཌམ་ཧྥོ་རམ་ཟེར་ནས་ད་ཁོ་སྐད་གྲགས་ཆེན་པོ་ཅིག་ཡོད་པ་འདྲ། དེ་ལ་ཅིག་ཟླ་ཉིན་ལོ་ནས་ཡོང་རོགས་བྱེད་ཟེར་གྱི་འདུག་གནད་ཡོད་མི་སྣ་མང་པོ་ཅིག་ཕེབས་དགོས་པ་འདི་ནང་ནས་རྒྱ་ནག་ནས་ད་ལྟ་ཁོ་རང་ཁྲིམས་རྩོད་པ་འདི་ཅན་སྐྱོན་བྱེད་པ་བརྗོད་པ་ཅན་གོང་ཆང་གཙོས་པའི་གནད་ཡོད་མི་སྣ་མང་པོ་ཞེ་པོ་ཅིག་ཕ་གིར་ཕེབས་ཀྱི་འདུག་ཕ་གིར་ཅིག་ཡོང་རོགས་བྱེད་ཟེར་ཕ་གིར་བཅར། དེ་ནས་སུའི་ཌེན་ཨ་ནི་ཡང་ལུང་པ་དེ་ཁོ་རང་ཉི་མ་གཉིས་ཕར་བཅར། དེ་ནས་རྒྱ་གར་ཕར་ལོག་བདུན་ཕྲག་གཉིས་གསུམ་རྗེས་ལ་ཡང་ང་སྦལ་ཊིག་སི་ཊེ་ཊི་ཟེར་ཅིག་ཨེ་སི་ཊོ་ནི་ཡ། ལ་ཊ་བི་ཡ་དང་ལི་ཐུ་ཨེ་ནི་ཡ་དེ་གས་ལ་བཅར་དགོས་ཀྱི་ཡོད། གང་ཟེར་ན་དམིགས་བསལ་ལི་ཐུ་ཨེ་ནི་ཡ་ཁོ་རང་ཚོ་ཡུ་རོབ་ཀྱི་ཚོགས་གཙོ་གི་འགན་དེ་ཟླ་བ་དྲུག་རིང་ཁོ་རང་ཕྱི་ཟླ་7་པ་ནས་བཞེས་ཀྱི་ཡོད་རེད། ཕ་གིར་བཅར་བྱས་ཨ་ནི་ཡང་ བོད་དོན་སྐོར་གླེང་སློང་བྱུང་། འདི་ནང་ནས་ཡང་ལི་ཐུ་ཨེ་ནི་ཡ་དམིགས་བསལ་ལོ་རྒྱུས་ཅིག་ག་རེ་ཡོད་ཟེར་ན། སྔོན་མ་1990་ཐམ་པའི་ལོར་ཁོ་རང་ཚོ་མང་གཙོ་བསྐྱར་གསོ་བྱས་ཟེར་ནས་རེད། རང་བཙན་བསྐྱར་གསོ་བྱས་ཚར་བའི་གཞུག་གུ་ལ་གོང་ས་མཆོག་ཕར་གདན་འདྲེན་ཞུས་པ་རེད། ཞུ་ཡས་དེ་རྒྱལ་ཁབ་ཀྱི་དབུ་ཁྲིད་ནང་བཞིན་རང་བྱས་བྱས་རྒྱབ་སྐྱོར་ཞུ། ཨ་ནི་ཆིབས་གྲོགས་ལ་ཡིན་པ་ཡིན་ནའི་བོད་པའི་རྒྱལ་དར་དང་ལི་ཐུ་ཨེ་ནི་ཡའི་རྒྱལ་དར་ཡོད་པའི་ཐོག་གདན་འདྲེན་ཞུས་བཞག་པ་འདི་འདྲའི་གི་ལོ་རྒྱུས་ཡོད་རེད། འདི་གའི་ཚང་མ་ཁོ་རང་ཚོ་དྲན་གསོ་བྱས། ད་ལྟའི་བོད་ནང་ཛ་དྲག་གནས་སྟངས་ཡིན་པ། ལི་ཐུ་ཨེ་ནི་ཡའི་གནས་སྟངས་དང་ང་ཚོའི་གནས་སྟངས་འདྲ་བོ་ཡིན་པ། འདི་དཔེར་ན་ང་ལི་ཐུ་ཨེ་ནི་ཡ་ནས་ཡིན་མཁན་ཨ་ནི་མི་གཅིག་ལ་བཀའ་མོལ་ཞུས་མྱོང་། 1980་གྱ་གྲངས་བར་དུ་ཁྱེད་རང་ཚོ་ལ་མང་གཙོ་བསྐྱར་གསོ་བྱེད་ཀྱི་རེད་བསམ་པའི་ཡིད་ཆེས་ཡོད་པས། ཅེས་སྐད་ཆ་དྲིས་མྱོང་། ཁོ་མོ་རང་ཟེར་གྱི་འདུག་ཀླད་པ་ནས་ཕལ་ཆེར་ཡོང་ཁག་པོ་ཡིན་ན་བསམ་སོང་། སེམས་གཏིང་ནས་ཏན་ཏན་རང་ཡོང་གི་རེད་བསམ་སོང་དེ་གསུངས་སོང་། ད་དེ་ང་ཚོ་ཐད་ཀར་འབྲེལ་བ་ཆགས་ཡོད། ང་ཚོ་ཁོང་ཚོ་ལུང་པ་ཆུང་ཆུང་ཞེ་པོ་རེད། མི་འབོར་གྱི་ཆུང་ཆུང་ཞེ་པོ་རེད། ད་ཨུ་རུ་སུ་དང་ཁ་གཏད་བཅག་དགོས་ཀྱི་ཡོད་རེད་བ། འདུག་སེ་བལྟས་པ་ཡིན་ན་མི་སྲིད་པ་འདྲ་བོ་ཅིག་ཡོད་རེད། ད་འདི་ཡོང་དུས་སྒང་ལ་ནི་ང་ཚོའི་བོད་པ་ཚོ་ཏན་ཏན་རང་ཀླད་པ་དང་སེམས་གཉིས་ཀ་ནས་ཡོང་གི་རེད་བསམ་པའི་གདེང་ཚོད་ཡོད་པ་ཡིན་དུས་སྐབས་ལ། ཁོ་རང་ཚོ་ལ་ནི་གནས་སྟངས་འགྱུར་བ་ཆེན་པོ་འདི་འདྲ་འགྲོ་ཐུབ་པ་ཡིན་པ་ཡིན་ན། ང་ཚོ་ལ་ཏན་ཏན་འགྲོ་གི་རེད་བསམ་པའི་གི་ཡིད་ཆེས་དེ་དགོས་གལ་རེད། འདི་སོང་ཙང་ལོ་རྒྱུས་ལྡན་པའི་ས་ཆ་ཡིན་དུས་ཕ་གིར་ཅིག་བཅར། ཁོ་རང་ཚོ་བོད་དོན་སྐོར་གནས་སྟངས་ཞུ་ན་བསམ་པའི་རེ་བ་ཡིན་ལགས། ལགས་སོ། སྲིད་སྐྱོང་མཆོག་ད་ཐེངས་མཛད་བྲེལ་ཆེན་པོ་ཡོད་མེད་ལ་མ་ལྟོས་པར་ང་ཚོ་བཅར་འདྲི་ཞུ་བའི་གོ་སྐབས་གནང་བ་དེ་ངས་ཐུགས་རྗེ་ཆེ་ཞུ་གི་ཡིན། ད་ལན་དེ་Voice of America སྐུ་ལན་བཅར་ཡ་དགའ་པོ་ཞེ་དྲག་བྱུང་སོང་། ཡང་ཚེ་ཐར་ལགས་མཉམ་དུ་བསྐྱར་དུ། ལགས། ཨ་ནི་ཁོ་ཐ་ལེ་ཁྲིམས་དཔོན་ཤིང་བ་དེ་དགོངས་ཚུལ་ཞུ་ཡ་རག་པ་དེ་ཐུགས་རྗེ་གནང་། ཐུགས་རྗེ་གནང་། གཟའ་པ་སངས་ཉིན་གོང་ས་མཆོག་གི་ཨ་རིའི་ཆིབས་བསྒྱུར་སྐོར་དང་། ལྷག་པར་དུ་གོང་ས་མཆོག་གིས་བོད་པ་ཚོར་བཀའ་སློབ་སྩལ་བའི་བརྙན་འཕྲིན་ཚན་པ་ཁག་སྟོན་རྒྱུ་དང་། དེ་ནི་རྣམ་པ་ཚོ་དེ་རིང་གི་བརྙན་འཕྲིན་དེ་ཁ་པར་བཏང་ནས་ལས་མཉམ་ཞུགས་བྱེད་མ་ཐུབ་པ་དེ་དགོངས་འགལ་མེད་པ་ཞུ་རྒྱུ་ཡིན། ཐུགས་རྗེ་ཆེ།